རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། དེང་སྐབས་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་བློ་གསལ་ནང་དུ་འཚོགས་བཞིན་པའི་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོ་དང་བོད་ཀྱི་ཆེད་ལས་ནང་ཆོས་དང་ཚན་རིག་མཁས་པའི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་གི་ཉིན་གཉིས་པའི་སྐོར། འབྲས་སྤུངས་བློ་གསལ་གླིང་གི་དགེ་བཤེས་བསོད་ནམས་ཆོས་འཕེལ་ལགས་དང་། འབྲས་སྤུངས་སྒོ་མང་གྲྭ་ཚང་གི་རྒན་བློ་བཟང་མགོན་པོ་ལགས། སེ་ར་བྱེས་ཀྱི་རྒན་ཐབས་མཁས་ལགས་བཅས་དང་མཉམ་དུ། འདི་ག་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་སྐལ་ལྡན་བློ་གྲོས་ལགས་ནས་གླེང་མོལ་གནང་བར་གཟིགས་རོགས་གནང་། ད་དེ་རིང་ང་ཚོའི་ལས་རིམ་འདི་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་དབུ་ཐོག་ནས་དུ་གོ་སྒྲིག་ཞུ་གི་ཡོད། ད་བརྗོད་གཞི་འདི་ད་ལྟ་འབྲས་སྤུངས་བློ་གསལ་གླིང་ལ་ཡང་ཚུགས་བཞིན་པའི་ཨེ་མོ་རི་དང་བོད་ཀྱི་ཆེས་མཐོའི་ནང་ཆོས་དང་ཨ་ནི་ཚན་རིག་མཁས་པའི་རྒྱལ་སྤྱིའི་རང་བཞིན་ཅན་གྱི་བགྲོ་གླེང་ཚོགས་འདུ་ཐེངས་དང་པོ་འདིའི་ཐོག་རེད། ད་དེ་རིང་ཕྱི་ཟླ་12པའི་ཚེས་པ་19ཉིན་ཀ་གཙོ་བོ་དངོས་ཁམས་རིག་པ་དང་ཨ་ནི་སྐྱེ་དངོས་རིག་པའི་སྐོར་ལ་ཡང་བགྲོ་གླེང་དུ་གནང་བ་རེད། ཡིན་དུས་ཙམ་པ་ང་ཚོ་བརྗོད་གཞི་འདི་དང་ལྷག་པར་དུ་ད་དེ་རིང་ངའི་སྐུ་མགྲོན་ནང་ལོགས་ལ་ཡང་ཨ་ནི་ད་ལོ་མང་པོའི་རིང་ག་ལ་ཡང་ནང་དོན་རིག་པའི་ཐོག་ལ་སློབ་གཉེར་གནང་བ་མ་ཟད། ཨ་ནི་ད་རིག་གསར་ཚན་རིག་གི་ཐོག་ལ་ཡང་ཨ་ནི་ལོ་བཅུ་ཕྲག་ལྷག་ཙམ་ད་སློབ་སྦྱོང་གནང་བའི་ཨ་ནི་ད་ནང་པའི་དགེ་འདུན་པ་ཚན་རིག་པ་ཁག་ཅིག་དང་དུ་བགྲོ་གླེང་ཞུ་གི་ཡིན། ཨ་ནི་ལས་རིམ་གསན་གཟིགས་གནང་མཁན་ཚང་མ་ང་ཚོའི་ལས་རིམ་འདི་མུ་མཐུད་གཟིགས་རོགས་གནང་། དེ་རིང་གི་ལས་རིམ་འདིའི་ནང་ལ་ཡང་འབྲས་སྤུངས་བློ་གསལ་གླིང་གི་དགེ་བཤེས་བསོད་ནམས་ཆོས་འཕེལ་ལགས་དང་། ད་ནང་བཞིན་འབྲས་སྤུངས་སྒོ་མང་གྲྭ་ཚང་གི་རྒན་བློ་བཟང་མགོན་པོ་ལགས། ཨ་ནི་སེ་ར་བྱེས་ཀྱི་རྒན་ཐབས་མཁས་ལགས་ཆེད་དུ་གདན་འདྲེན་ཞུས། ལྷན་རྒྱས་ཚང་མ་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཏན་རྒན་བསོད་ནམས་ཆོས་འཕེལ་ལགས་ཁྱེད་རང་གི་ཐོག་ནས་ངས་འགོ་འཛུགས་ཞུ་ཆོག་ག་བྱེད། ད་འདི་ལྟ་བུའི་བགྲོ་གླེང་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཡ་ཨ་ནི་ད་ཚན་རིག་དང་སྤྱི་བཏང་ཨ་ནི་ནང་དོན་རིག་པའི་ཐོག་ལ་སློབ་གཉེར་གནང་མཁན་གྱི་ད་དེ་སྔ་ད་མཁས་དབང་དགེ་བཤེས་མང་པོ་མཉམ་པོ་བགྲོ་གླེང་དུ་སེམས་དང་སྲོག་ལ་སོགས་པ་བགྲོ་གླེང་མང་པོ་དུ་ཚུགས་ཡོད་རེད། ཡིན་པ་ཡིན་ནའི་ད་གདན་ས་གྲྭ་ཚང་ཆེན་པོའི་ནང་ལོགས་ལ་ཡ་ཚན་རིག་རང་གི་ཐོག་ལ་སློབ་སྦྱོང་གནང་ནས་ཨ་ནི་ད་ཚན་རིག་པ་ཁོང་ཚོ་དང་མཉམ་པོ་བགྲོ་གླེང་གནང་ཡག་གི་འདི་ད་ལོ་རྒྱུས་ནང་ལ་ཐེངས་མ་དང་པོ་ཚོར་དུ་ཆགས་ཡོང་གི་རེད། སྔོན་ལ་ཡང་རྣམ་པ་ཚོ་སྒེར་གྱི་མྱོང་ཚོར་ཅིག་གསུངས་གནང་དང་། ཁྱེད་རང་ཚོ་སྒེར་ལ་ཡང་འདིའི་ཐོག་ནས་ཚོར་བ་ག་རེ་ཅིག་བྱུང་ཡོད་ན་རྒན་བསོད་ནམས་ཆོས་འཕེལ་ལགས། ལགས་སོ། ད་ང་རང་སྒེར་ལ་ཆ་བཞག་པ་ཡིན་ན་ད་དགའ་ཚོར་ཆེན་པོ་ཞེ་པོ་ཅིག་བྱུང་། ཨ་ནི་ད་ལན་འདི་སྤྱི་ལྟར་ཚོགས་འདུ་དེ་གཞི་རྒྱ་ཆེན་པོ་བྱས། ཨ་ནི་འདི་སྐུ་མདུན་རང་འོས་ཤོག་གི་ཐོག་ནས་དེ་རེད། དེ་ལོ་རྒྱུས་ཐོག་ལ་ད་བྱུང་རབས་ཐོག་ལ་གལ་ཆེན་པོ་ཐེངས་མ་དང་པོ་ཙམ་མ་ཡིན་པ་སྤྱི་བཏང་ངོ་བོ་ཁོ་རང་གི་ཆ་ནས་ད་འབྱུང་འགྱུར་ལ་ཕར་བསམ་བློ་བཏང་པ་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ཨ་ནི་ང་རང་སྒེར་གྱི་བྱས་ཙང་དེ་འདྲས་ཀྱི་ཐོག་ནས་ང་རང་སྒེར་ངོས་ནས་ད་ཨ་ནི་ཚོགས་འདུ་འདི་ནང་ལ་ང་རང་སྒེར་གྱི་ངོས་ནས་མཉམ་ཞུགས་བྱེད་རྒྱུ་བྱུང་བ་དེ་ལ་དགའ་ཚོར་ཆེན་པོ་ཞེ་པོ་ཅིག་ད་ང་རང་མ་ཟད་ང་ཚོ་ངས་ཁ་སང་འདི་ལབ་རྒྱུ་བྱུང་ནས་ཞུ་རྒྱུ་བྱུང་། ང་རང་མི་ཚེའི་ནང་གི་ད་ཅིག་ག་རེ་ཟེར་དགོས་རེད། སྐལ་བ་བཟང་ཤོས་ད་ཅིག་བསོད་ནམས་ཆེ་ཤོས་ཀྱི་གནས་ཚུལ་ཅིག་ཡིན་བསམ་པ་འདི་འདྲ་ཞིག་བྱུང་། ལགས་ལགས་སོ། རྒན་བློ་བཟང་མགོན་པོ་ལགས་ད་ལྟའི་མ་འདྲ་རེད། རྒན་བློ་བཟང་མགོན་པོ་ལགས་སོག་ཡུལ་ནས་ཚུར་སློབ་སྦྱོང་གནང་ག་ཕེབས། སྒོ་མང་གྲྭ་ཚང་ལ་ཆོས་ཞུགས་གནང་། ཨ་ནི་འདི་ནས་ཚན་རིག་དང་ཚུར་དེའི་སློབ་སྦྱོང་དུ་གནང་ཡོད་རེད། ཡིན་དུས་ཙམ་པ་ཁྱེད་རང་སྒེར་ལ་བོད་པའི་དགེ་འདུན་པ་ཅིག་ཡིན་པའི་ཆ་ནས་དང་ལྷག་པར་དུ་ད་སོག་ཡུལ་གྱི་ལོ་རྒྱུས་ནང་ལ་ཆ་བཞག་པ་ཡིན་ན་ད་འདས་པའི་ལོ་70ལྷག་ཙམ་རིང་ག་ལ་ཡ་སོག་ཡུལ་དེ་དམར་ཤོག་གི་དབང་འོག་ལ་འདུག་ཚུད་ནས་ད་རང་བཙན་ཆགས་ནས་སླར་ཡང་གདན་ས་ཆེན་པོའི་ནང་སློབ་གཉེར་བྱེད་ཡག་གི་ལས་རིམ་ཅིག་འགོ་བཙུགས་རེད། ད་འདི་ཚོའི་ནང་ནས་རྣམ་པ་ཚོ་ཐོན་ཡོང་མཁན་དང་པོའི་གྲས་ཆགས་ཡོང་དུས་ཙམ་པ་ཁྱེད་རང་ལ་ད་རེས་ཀྱི་ཚོགས་འདུ་འདི་ལྟ་བུ་འདི་ཚོའི་ནང་ལ་ཡ་སྒེར་གྱི་ཚོར་མྱོང་དམིགས་བསལ་ཅིག་ག་རེ་ཡོང་གི་ཡོད་ན། ང་དཔེ་མི་སྲིད་པའི་ནས་དགའ་ཚོར་ཆེན་པོ་བྱུང་སོང་། ནས་རྒྱལ་བ་རིན་པོ་ཆེ་མཇལ་ནས་རྒྱལ་བ་རིན་པོ་ཆེ་གི་མདུན་ལ་དུས་ནས་ད་ལོ་རྒྱུས་ནང་ཐེངས་དང་པོ་ནས་ནང་ཆོས་དང་ཚན་རིག་བར་གྱི་ད་ནས་ཆེས་མཐོའི་བགྲོ་གླེང་ཆེན་མོ་འདི་འདྲའི་ཅིག་ནང་ལོགས་ལ་སོ་སོའི་ངོས་ནས་ཞབས་འདེགས་ད་ཆུང་ཙམ་ཞུ་ཐུབ་པ་དེ་ངའི་ངོས་ནས་དཔེ་དགའ་ཚོར་ཆེན་པོ་དང་སྤོབས་པ་ཆེན་པོ་བྱུང་སོང་། ད་ནང་བཞིན་ད་སོ་སོའི་དམིགས་ཡུལ་ད་དེ་ཕེབས་པའི་ད་ནས་དགེ་འདུན་པ་མང་པོ་དང་ནས་ཚན་རིག་པ་དང་ད་ནས་ཕྱི་རྒྱལ་ནས་ཕེབས་པའི་སྐུ་མགྲོན་མང་པོ་ཅིག་ལ་ནས་ནང་ཆོས་དང་ཚན་རིག་བར་གྱི་ད་འབྲེལ་ཟམ་ཟེར་དགོས་ར། ད་འབྲེལ་ཟམ་འདྲ་བོ་ད་ཅིག་རོབ་ཙམ་ཞུས་བྱས་དེ་ལ་བརྟེན་ནས་ད་ནང་པའི་དགེ་འདུན་པ་ཚོའི་ངོས་ནས་ཡིན་ན་ཡང་ཚན་རིག་ལ་དོ་སྣང་སླེབས་ཡ་དང་། ད་ནང་བཞིན་ནས་ཚན་རིག་པ་དང་ཕྱི་རྒྱལ་སྐུ་མགྲོན་ཚོའི་ངོས་ནས་ཡིན་ན་ཡང་ནང་ཆོས་ལ་དོ་སྣང་སླེབས་ཡ་ལ་ནས་སོ་སོའི་ངོས་ནས་ཆུང་ཙམ་ཡིན་ནས་ད་ཞབས་འདེགས་ཞུ་ཐུབ་པ་དེ་དཔེ་མི་སྲིད་པའི་དགའ་ཚོར་ཆེན་པོ་བྱུང་སོང་། ལགས་ལགས་སོ། རྒན་ཐབས་མཁས་ལགས། ཁྱེད་རང་ད་བོད་ནས་འཁྲུངས། རྒྱ་གར་ལ་ཡ་ད་སེ་ར་བྱེས་ལ་དུ་ཆོས་ཞུགས་གནང་དུ་གནང་བ་རེད། ཨ་ནི་ཚན་རིག་ལ་ཁྱེད་རང་དོན་གཉེར་ཆེན་པོ་ཡོད་རེད། ཡིན་དུས་ཙམ་པ་ད་འདྲའི་གི་འདི་ཡང་ཁོ་ལོ་རྒྱུས་ནང་ལ་མ་འདྲ་ཅིག་རེད། རྣམ་པ་ཚོ་ད་ ཅིག་ཚན་རིག་སློབ་གཉེར་གནང་བྱས། ད་ཚན་རིག་པ་གྲགས་ཅན་ད་ལྟ་དེ་ཕེབས་མཁན་ཚན་རིག་པ་དགུ་ཙམ་ཞིག་འདུག་ཚང་མ་སོ་སོའི་ཤེས་ཡོན་ལ་མཁས་པ་ཤ་སྟག་རེད་འདུག་ལགས་རེད། ཡིན་དུས་ཁོ་རང་ཚོ་མཉམ་པོ་འདུག་བཀའ་མོལ་གནང་། ཨ་ནི་ལྷག་པར་དུ་ད་གལ་ཆེ་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཅིག་ཐུགས་རེ་སྐོང་ཡག་གི་ལས་འགན་གལ་ཆེན་པོ་ཞེ་པོ་ཅིག་རེད། ཁ་སང་དགེ་བཤེས་བློ་བཟང་བསྟན་འཛིན་ལགས་དང་དགེ་བཤེས་ལྷག་རྡོར་ལགས་དེ་ནང་བཞིན་དགའ་ལྡན་ཕོ་བྲང་གི་འཇམ་དཔལ་ལྷུན་གྲུབ་ལགས་ཁོ་རང་ཚོ་འདུག་གསུང་གི་འདུག་ཁྱེད་རང་སྒེར་ལ་དེའི་ཐོག་ནས་ཚོར་བ་ཅིག་གསུང་གནང་དང་ག་རེ་བྱུང་གནང་ཡིན་ན། དང་པོ་དེ་ལ་ཡང་དངོས་གནས་རྒན་སྒང་ལ་ཁོ་རང་གཉིས་ཀྱིས་གསུངས་པ་ནང་བཞིན་ཚོར་བ་ཤུགས་ཆེན་པོ་སོ་སོ་དགའ་ཚོར་ཤུགས་ཆེན་པོ་ཞེ་པོ་བྱུང་། རྒྱུ་མཚན་ག་རེ་ཟེར་ན། ད་ང་ཚོ་ཅིག་བོད་ལ་གྲོང་གསེབ་ལ་སྐྱེས། ད་གྲོང་གསེབ་ནས་འདུག་སེ་སླེབས། ཨ་ནི་དམིགས་བསལ་ད་ག་རེ་ཟེར་དགོས་རེད། མཐོ་རིམ་སློབ་གྲྭ་དང་དེ་འདྲའི་གས་འགྲིམ་པའི་གོ་སྐབས་སུ་གས་དགོས་ཀྱི་མ་བྱུང་ནས། ད་ད་ལྟ་འདུག་སེ་ཅིག་སླེབས་ཡོང་དུས་ཙང་ལ་ནུབ་ཕྱོགས་པའི་ད་ག་རེ་ཟེར་དགོས་རེད། མཐོ་རིམ་སློབ་གྲྭ་ནང་ལ་ཞེ་པོ་ཅིག་སློབ་ཕྲུག་སྤུ་གུ་དཔེ་ད་སྟོང་ཕྲག་མང་པོས་འགྲན་རྩོད་བྱས་ནས་འགྲོ་སའི་གི་མཐོ་སློབ་དེ་ཚོའི་གི་ཨ་ནི་སློབ་དཔོན། ད་ལྟ་དཔེར་ན་དེ་རིང་སྐྱེ་དངོས་རིག་པ་ངོ་སྤྲོད་བྱེད་མཁན་དེ་ཆ་བཞག་ན། ཨ་ནི་དཔེ་སློབ་དེབ་ཁོ་རང་རྩོམ་སྒྲིག་བྱེད་མཁན་ད་ཅིག་དཔེ་ད་ལྟ་ང་རང་ཚོའི་བོད་པའི་གི་ཚན་རིག་སྦྱང་མཁན་སྤུ་གུ་དེ་ཚོ་ཁ་ཤས་ང་ཚོས་ལྟ་བསྡད་ཡ་སློབ་དེབ་ཁ་ཤས་དེ་ཚོ་འགྲིག་འདུག་བ་བསམ་ཡ་དེ་ཚོ་མཉམ་དུ་སྐད་ཆ་བཤད་རྒྱུ་བྱུང་བ་དེ་ཧ་ཅང་གི་སྐལ་བ་བཟང་པོ། ཨ་ནི་གཅིག་ནས་སྤོབས་པ་སྐྱེ་ཡ་གཅིག་དེ་རྒྱུ་མཚན་གཅིག་དེ་གཞན་པ་གང་ཡང་མ་རེད། ང་ཚོས་ད་ལྟ་བར་དུ་ནང་ཆོས་ཡུན་རིང་པོ་སྦྱང་བ་དང་། ཨ་ནི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་གྱིས་ད་རང་གི་ཨ་ནི་ཅིག་ས་ཆ་དེ་བ་ལ་ཡར་སླེབས་པའི་བཟོ་འདྲ་ཅིག་ཆགས་པ་ཡིན་དུས། ཨ་ནི་དཔེ་སོ་སོའི་ངོས་ནས་སྤོབས་པ་འདྲ་བོ་ཅིག་དང་སོགས་ད་ཅིག་ཕྱོགས་གཅིག་ནས་ཁོ་རང་གཉིས་གསུངས་པ་ནང་བཞིན་རེད། གོང་ས་མཆོག་གི་དགོངས་པ་ལ་ཡ་ད་ཅིག་ང་རང་ཚོ་ནང་ཆོས་འདི་ཅིག་འཛམ་གླིང་གི་སྡིངས་ཆ་ནང་ལོགས་ཕར་འགྲོ་ཐུབ་ཡ་གི་དགོངས་པ་བཞེས་ཡོང་དུས་དེའི་ཐོག་ལ་ཅིག་ཞབས་འདེགས་ཅུང་ཟད་སྒྲུབ་པའི་བཟོ་འདྲ་སོ་སོའི་ངོས་ནས་ཆགས་ཙང་ཧ་ཅང་དགའ་བོ་བྱུང་། ད་ལྟ་རྣམ་པ་ཚོ་གསུངས་ཡོང་དུས་ཙམ་པ་མི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐ་སྙད་ཟིན་མཚམས་འདི་ནང་པའི་ཚན་རིག་དང་ཨ་ནི་ད་གཙོ་བོ་འདི་ལྷག་པར་དུ་ཚན་རིག་པ་ཁོ་རང་ཚོ་བཀའ་མོལ་གནང་དུས་ཙམ་པ་ད་ནང་པའི་གཞུང་ནས་གསུངས་པའི་གཙོ་བོ་གཞི་དངོས་པོའི་གནས་ལུགས་འདི་ཚོའི་ཐོག་ལ་མ་གཏོགས་ཨ་ནི་ཡང་གཅིག་གི་ཉམས་ལེན་གྱི་ཆ་དང་ད་ནང་བཞིན་གཅིག་གི་ལྟ་གྲུབ་ནས་ད་སྐྱེ་བ་སྔ་ཕྱི་ལས་རྒྱུ་འབྲས་ད་འདི་འདྲས་གསུང་གི་མེད་ཅེས་གསུང་གི་འདུག་ཡིན་དུས་ཙམ་པ་ད་སྔོན་ལ་འདི་ཅིག་གསུངས་ད་རྒན་སོང་ཆེན་པོ་ལ་སྐྱབས་མགོན་རིན་པོ་ཆེ་ལོ་30་ཙམ་གོང་ནས་ཨ་ནི་ད་ཅིག་ཚན་རིག་པ་དང་འབྲེལ་བ་གནང་ཡ་དབུ་བཙུགས་གནང་བྱས་རིམ་པས་རིམ་པས་དགེ་འདུན་པ་ཚོ་ལ་ཡ་ད་ངེས་པར་དུ་ཚན་རིག་སྦྱང་དགོས་ཡ་དེ་གལ་ཆེན་པོ་ཅིག་དགོངས་པ་ཟེར་བ་དེ་དགོངས་པ་དེ་གཏིང་ཟབ་ལོས་ཟེར་གྱི་འདུག་ལགས་རེད། ད་དེ་སྐྱབས་མགོན་རིན་པོ་ཆེ་གིས་ད་ངས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ལོ་30་ལྷག་འགྲོ་གི་ཡོད་རེད། ད་ཚན་རིག་སྦྱང་དགོས་ཀྱི་འདུག་ཟེར་ནས་ཨ་ནི་དེ་དུས་ཅིག་ནས་འགོ་བཙུགས་ནས་ད་དགོན་སྡེ་ཁག་ནས་ད་གཙོ་དང་པོ་ད་ཐོག་མ་གདན་ས་ཁག་ནས་དགེ་འདུན་པ་ཁ་ཤས་དེ་ཅིག་མཉམ་རུབ་ཀྱི་ཐོག་ནས་དེ་འདྲའི་ད་ཚན་རིག་སྦྱང་ཡ་འགོ་བཙུགས་རེད། ད་དེང་སང་ཡིན་ན་གཞི་རྒྱ་ཆེ་རུ་འགྲོ་གི་ཡོད་རེད། ཨ་ནི་ད་དགོན་སྡེ་ཁག་ལ་ཚན་རིག་ལྟེ་གནས་ཁང་དེ་འདྲའི་བཙུགས། ཚན་རིག་འཛིན་གྲྭ་ད་རྒྱུན་ལྡན་གྱི་ཚན་རིག་འཛིན་གྲྭ་བཙུགས་ནས་ད་ཚན་རིག་སློབ་ཁྲིད་བྱེད་དགོས་རེད། ད་དེ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་ད་གཏིང་ཟབ་ལ་ག་འདྲས་ཅིག་རེད་ཟེར་ན་ད་ཞུ་ཚོད་ཐིག་ཡ་མེད་རྒྱུ་ཅིག་རེད། ག་རེ་ཟེར་ན་གཅིག་ནས་སྐུ་མདུན་གྱི་དགོངས་གཞི་གཙོ་བོ་ག་རེ་ཟེར་ན་ད་སྐུ་མདུན་གྱི་ནམ་རྒྱུན་ནས་གསུངས་ན་ང་ཚོ་ཨ་ནི་ཆོས་ལུགས་དང་དེ་འདྲའི་སྐད་ཆ་མ་ཡིན་པར་འགྲོ་བ་མིའི་དེ་ནི་སྤྱིར་བཏང་གི་ལྷན་སྐྱེས་ཀྱི་ད་ནུས་པ་ཅིག་ཟེར་ན་མི་འདུག་ཨ་ནི་ད་ག་རེ་ཟེར་དགོས་རེད་དེ། ནུས་པ་དེ་རེད་བ། ལྷན་སྐྱེས་ཀྱི་ནུས་པ་དེ་ཡར་རྒྱས་གཏང་དགོས་འདུག་ཟེར་དེ་གསུང་གི་རེད། དེའི་ཐོག་ནས་ཨ་ནི་སྐུ་མདུན་གྱིས་ག་དུས་ཡིན་ན་གསུངས་པ་ནང་བཞིན་རེད། ཨ་ནི་ཅིག་ཆོས་ལུགས་གཅིག་པུའི་ཐོག་ནས་ཨ་ནི་དཔེར་ན་ད་ང་ཚོ་ནང་ཆོས་ཐོག་ནས་ནི་དྲང་མོ་ཞུ་བ་ཡིན་ན་ཨ་ནི་ཁོ་ནང་ཆོས་དོན་ལ་གནས་པ་ཡིན་དང་དེ་མ་ཡིན་དེ་སྐད་ཆ་མ་ཡིན་པ་བྱས་རེད་བ། དེ་འདྲ་བྱས་ནང་ཆོས་ཁོ་རང་དོན་ལ་གནས་པ་ཡིན་པ་ཡིན་ན་ཡང་ནང་ཆོས་ཀྱི་ལྟ་གྲུབ་ལ་སོགས་པ་ཅིག་འཛམ་གླིང་ཚང་མ་གི་ད་ཨ་ལས་སེམས་ཅན་ཐམས་ཅད་ཕར་ཕྱིན་ན་འཛམ་བུ་གླིང་གི་མི་གཅིག་པུ་ལ་ཕར་ཅིག་ཕན་ཐོགས་འགྲོ་ཡ་ཞབས་ཕྱི་ཁྱབ་ཆེན་པོ་དེ་འདྲ་ད་ཁག་པོ་བྱེད་ཀྱི་རེད་བ། ག་རེ་ཟེར་ན་ཆོས་ལུགས་གཞན་པ་དང་ད་རིག་གཞུང་གཞན་པ་སོ་སོ་མ་འདྲ་བ་དེ་འདྲ་ཡོད་རེད། བྱས་ཙང་དེའི་ཐོག་ནས་གཙོ་བོ་དེ་ད་སྐུ་མདུན་གྱིས་ཅིག་ང་ཚོ་ནང་ཆོས་ནས་བཤད་པའི་སེམས་ཁམས་རིག་པ་ལ་སོགས་པའི་ཨ་ནི་ཅིག་ད་བརྗོད་དོན་ཟབ་མོ་དེ་ཚོ་ཨ་ནི་ཅིག་འཇིག་རྟེན་སྤྱི་ལ་ཕན་ཐོགས་སྒྲུབ་ཡག་གི་དེ་འདྲའི་ད་ཅིག་འབྱུང་འགྱུར་ལ་དེ་འདྲ་ཡོང་བ་དགོངས་གཞི་གཅིག་དེ་ཡིན་ས་རེད། བྱས་ཙང་དེ་འདྲ་ཡིན་ན་ད་དཔེ་དགོངས་གཞི་ཁྱབ་ཆེན་པོ་དང་རླབས་ཆེ་ད་དེ་འདྲ་རེད་བསམ་གྱི་ཡོད་ང་། རྒན་བློ་བཟང་མགོན་པོ་ལགས། ཁྱེད་རང་དང་པོ་སྒོ་མང་ལ་ཡ་དང་པོ་འདུག་སེ་ཕེབས་དུས་ཙམ་པ་ཅིག་ཚན་རིག་སྦྱང་ཡག་ལ་སོགས་པ་འདི་འདྲས་ཀྱི་དམིགས་ཡུལ་ཐོག་ནས་ཕེབས་ཡོད་ན། ཡང་ཅིག་གི་ནང་དོན་རིག་པའི་རང་ལ་བསླབ་པ་སློབ་གཉེར་གནང་བྱས་བསླབ་པ་མཐར་སོན་ཡག་དེ་དམིགས་ཡུལ་ག་རེ་ཟིན་བྱས་ཕེབས་ཡོད་ན། ད་ད་ལྟ་ཚན་རིག་འདི་ནང་དགོན་པའི་ནང་ལ་ཕེབས་ཚན་རིག་སྦྱང་དེ་བྱེད་དུས་ཅིག་གི་ཉམས་མྱོང་གི་བརྒྱུད་ལམ་འདིའི་ཐོག་ནས་ཅིག་ཁྱེད་རང་ག་རེ་གསུང་ཡ་ཡིན་ན། དང་པོ་ང་དགོན་པ་ལ་སླེབས་དུས་སྒང་ལ་ད་ངའི་རྒན་ད་བོད་པ་དགེ་རྒན་ཁོང་ཚོ་གིས་ད་ཨ་ནི་ནང་དོན་རིག་པ་གཙོ་བོ་མཚན་ཉིད་རིག་པ་དེ་ལ་ཨ་ནི་སྦྱངས་ན་ཨ་ནི་དཔེ་མི་སྲིད་པའི་ཕན་ཐོགས་ཡོད་རེད་ཟེར་ནས་ད་ལོ་ཆུང་དུས་སྐབས་ནས་དུས་སླེབས་བྱས་ཨ་ནི་ནང་ཆོས་སྦྱངས། དེ་ནས་ད་ཕར་ཕྱིན་དང་དབུ་མ་དེ་འདྲའི་ཚར་བྱས། དེ་ནས་རྒྱལ་བ་རིན་པོ་ཆེ་གི་དེབ་དེ་འདྲའི་ཀློག་ཡིན་པ། རྒྱལ་བ་རིན་པོ་ཆེ་གི་ད་ལྟ་སེམས་དང་ཚེ་སྲོག་གི་བགྲོ་གླེང་གི་ད་ཨ་ནི་ དེབ་འདི་འདྲའི་ཀློག་བྱས་དེ་ནས་དངོས་གནས་ཚན་རིག་སྦྱངས་ན་ཕན་ཐོགས་ཡོད་ས་རེད་བསམ་པའི་དེ་འདྲའི་འདོད་པ་དང་པོ་སླེབས་ཡ་དེ་འདི་རེད། དང་པོ་དེ་ཚན་རིག་སྐོར་ལ་ཁྱོན་ནས་རྒྱུས་མེད། དེ་ནས་ཚན་རིག་དེ་ག་འདྲས་ཅིག་ཡིན་མིན་མགོ་ཚོས་མེད། དེ་ནས་དེ་བར་དུ་ལ་ད་ལྟ་སེམས་དང་ཚེ་སྲོག་གི་བགྲོ་གླེང་འདི། Consciousness at the Crossroads ཟེར་གྱི་དེབ་ཅིག་འདུག་འདིའི་ནང་ལོགས་ལ་ང་ཚོ་ད་ནས་ཚན་རིག་གི་ཐོག་ནས་ད་ལྟ་དྲན་པ་མི་འདྲ་བ་དང་ཨ་ནི་ང་ཚོ་དང་དྲན་པ་ག་འདྲས་ཅིག་གྲུབ་ཀྱི་ཡོད་མེད། ག་འདྲས་ཅིག་ཉར་གྱི་ཡོད་མེད་དང་དེ་ནས་ང་ཚོ་ནང་པའི་གཞུང་ནས་ད་དྲན་པ་ཟེར་ཡ་དེ་ག་འདྲས་ཅིག་ད་ངོས་འཛིན་བྱེད་ཀྱི་ཡོད་མེད་འདིའི་སྐོར་ལ་གྲོས་བསྡུར་བྱེད་ཡོང་དུས་ཙམ་པ་དངོས་གནས་ག་རེ་ཟེར་དགོས་རེད། ཚན་རིག་པ་ཁོང་ཚོའི་ངོས་ནས་ཅིག་ལེགས་ཆ་མང་པོ་ལེན་ཡ་ཡོད་པའི་བཟོ་འདྲ་བོ་དེ་འདྲས་ཅིག་ཚོར་སོང་། ད་དེ་དུས་ནས་བཟུང་བྱས་ད་ཚན་རིག་ནས་སྦྱང་ཡ་གི་འདོད་པ་དེ་དུས་ནས་སླེབས་སོང་། རྒན་ཐབས་མཁས་ལགས། དཔེར་ན་ཚན་རིག་སྦྱངས་ནས། ད་མི་གཞུང་ཆེན་པོ་ལ་ད་སློབ་གཉེར་གནང་དགོས་རེད། གདན་ས་ཆེན་པོ་ནང་ལ་བཞུགས་ནས་གཞུང་ཆེན་པོ་ལ་སློབ་གཉེར་གནང་དགོས་རེད། ཚན་རིག་སྦྱངས་ནས་སྒེར་ལ་ཅིག་ནང་དོན་རིག་པའི་ད་ལྟ་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་གནང་ཡ་འདི་ཚོའི་ཐོག་ལ་ཚུར་ཕན་ཐོགས་ག་རེ་བྱུང་ཡོད་ན། ཨ་ནི་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་གནང་པ་འདིས་དངོས་སུ་ཚན་རིག་སྦྱངས་པ་ལ་ལྷག་པར་དུ་ཚད་མཐོ་པོའི་ད་ཚན་རིག་གི་ལྟ་གྲུབ་དེ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ལགས་རེད་ལགས་རེད། ཡིན་དུས་ཙམ་པ་དེ་འདྲའི་ཐོག་ལ་གཅིག་གི་ཕྱོགས་ཕན་ཚུན་གཉིས་ཀ་ལ་ཡ་ཕན་ཐོགས་ཅིག་ག་རེ་བྱུང་ཡོད་ན་ཚན་རིག་སྦྱངས་ནས། ང་རང་གི་སྒེར་གྱི་ངོས་ནས་ཞུས་པ་ཡིན་ན་ད་ཚན་རིག་སྦྱང་སའི་ནང་ལོགས་ལ་ཡ་ཕྱོགས་གཡས་གཡོན་གཉིས་ཀ་ལ་ཕན་ཐོགས་མང་པོ་ཞིག་འདུག་བསམ་གྱི་འདུག་དཔེ་ཆ་བཞག་ཡིན་ན་ང་ཚོ་ད་ནང་པའི་གཞུང་ནས་ལྟ་གྲུབ་གཙོ་བོ་བཤད་ཡ་དེ་ཨ་ནི་མི་རྟག་པ་དང་ད་འདི་ཚོ་བཤད་ཀྱི་རེད་བ། འདི་ཚོ་བཤད་པའི་ཁ་ཐུག་ལ་ང་ཚོ་ཚན་རིག་ད་དཔེར་ན་ང་རང་དོ་སྣང་ཡོད་ས་འདྲ་བོ་ཆ་བཞག་ཡིན་ན་ཅིག་རྡུལ་ཕྲན་དངོས་ཁམས་ཚན་རིག་འདྲ་བོ་དེ་ཚོ་ལྟ་ཡིན་ན་ཨ་ནི་རྡུལ་ཕྲན་དེ་ཚོ་དེང་སང་གསར་རྙེད་བྱེད་སའི་རྡུལ་ཕྲན་དེ་ཚོ་ཁ་ཤས་རྦད་དེ་རྡུལ་ཕྲན་ཟེར་ལབ་པས་མ་གཏོགས་ཅིག་ལ་རྦད་དེ་སྐར་ཆ་གཅིག་དུམ་བུ་ས་ཡ་མང་པོ་དགོས་པའི་དེ་འདྲའི་ཚད་ཅིག་ལ་མ་གཏོགས་གནས་ཀྱི་ཡོད་མ་རེད། ཨ་ནི་རྡུལ་ཕྲན་མང་ཆེ་བ་དེ་འདྲའི་ཅིག་ག་རེ་ཟེར་དགོས་རེད། དེང་སང་ད་ཕྲ་མོ་ཞེ་པོ་དེ་འདྲའི་གསར་རྙེད་བྱུང་དུས་ཨ་ལས་ད་དེ་ཚོ་གང་ག་ལོ་ང་ཚོ་མི་རྟག་པའི་རང་བཞིན་ཅིག་ཞེ་པོ་ཤུགས་ཆེན་པོ་ཡིན་པ་དེ་ཚོ་ཨ་ལས་ཅིག་གོ་བ་ལེན་སྟངས་དཔེ་ཧང་སང་ཡ་གསར་པ་ལས་ཡ་ཡང་སྐབས་རེ་སྐབས་རེ་ཁོང་ཚོའི་རྡུལ་ཕྲན་ཁ་ཤས་དཔེར་ན་ཆ་བཞག་ན་ཁྱོན་ནས་འཇིག་གི་མ་རེད་ཟེར་ཡ་འདྲ་བོ་ལབ་ཡོང་དུས་ཨ་ལས་ད་དེ་ག་འདྲས་ཡིན་ན་དངོས་གནས་འཇིག་གི་མེད་པ་ཡིན་ན་བསམ་བསམ་དེ་འདྲས་བྱེད་དུས། ད་ཧང་སང་ཡ་གི་ཅིག་ང་ཚོ་མི་རྟག་པའི་གོ་བ་གཏིང་ཟབ་རེ་ལེན་ཡ་ལ་ཕན་ཐོགས་བྱུང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། གཉིས་དེ་ད་ང་ཚོས་ད་ལྟ་ཁྱེད་རང་ཚན་རིག་གི་ལྟ་གྲུབ་ད་ལྟ་ང་ཚོའི་སློབ་ཚན་ནང་ལོགས་ཚན་རིག་གི་ལྟ་གྲུབ་ཡོད་རེད། ལྟ་གྲུབ་ངོ་སྤྲོད་བྱེད་ཡོང་དུས་ཙམ་ལ་ཁོང་ཚོས་དཔེར་ན་ཆ་བཞག་ན་inductive ཟེར་ཡ་དང་deductive ཟེར་ཡ་ད་བེད་སྤྱོད་བཏང་སྟངས་ཡོད་རེད། དེ་ཡིན་དུས་ད་དེ་ང་ཚོས་མ་ Inductive དང་deductive ཟེར་ན་ག་རེ་ཟེར་དགོས་རེད། ད་སྤྱི་ལས་ང་ཚོ་བསྒྱུར་ཡ་ལ་ཡ་སྤྱི་ལས་བྱེ་བྲག་དཔོག་པ་དང་བྱེ་བྲག་ལས་སྤྱི་དཔོག་པ་ཟེར་གྱི་ཡོད་རེད། ད་དེ་ཐ་སྙད་དེ་ང་ཚོ་ག་དུས་ཡིན་ན་གསལ་བཤད་ རྡུལ་ཕྲན་ནང་ལ་སོང་ཡ་གི་སྤྱི་བྱེ་བྲག་འདྲ་བོ་ དཔེ་ཆ་བཞག་ན་འོ་བྱས་ཙང་ད་བྱེ་བྲག་ལས་སྤྱི་དཔོག་པ་འདྲ་བོ་inductive ཟེར་ཡ་འདྲ་བོ་གསུངས་པ་ཡིན་ན་ཁ་སང་རྒན་མགོན་པོ་གསལ་བཤད་རྒྱག་པ་དེ་རེད། ཁོང་ཚོས་སྨན་དང་དེ་ཚོ་གང་ག་ལག་རྟགས་དེ་རེད་བ། དཔེར་ན་སྨན་གཅིག་གིས་ན་ཚ་ལ་ཕན་གྱི་འདུག་མི་འདུག་ལྟ་ཡོང་དུས་ནད་པ་ཉུང་ཉུང་ཅིག་ལ་བརྟག་དཔྱད་བྱས་བྱས། མ་གཏོགས་ནད་པ་གང་ག་བྱེད་ཐུབ་མ། ནད་པ་ཉུང་ཉུང་ཅིག་གི་འབུ་ལ་བརྟག་དཔྱད་བྱས་བྱས་འོ་ད་ཕན་གྱི་འདུག་ཟེར་ནས་འདིའི་རྒྱུ་མཚན་ལ་འཁེལ་བྱས་ཨ་ནི་སྨན་དེ་ཕན་གྱི་རེད་ཟེར་དུས་མཚམས་མཚམས་ལ་ལས་ཀ་བྱེད་ཀྱི་མ་རེད། ཡིན་ན་ཡང་ད་དེ་མ་གཏོགས་ཐབས་ལམ་ཡོད་མ་རེད། དེ་ནས་ང་ཚོའི་གི་ད་རིག་པ་ནང་ལ་བྱས་པ་ཡིན་ན་མང་ཆེ་deductive ཟེར་དུས་ཙང་ལ་ཡ། དཔེར་ན་དེ་འདྲ་བོ་ཅིག་བཀོད་པ་ཡིན་ན་ང་ཚོས་མ་ངེས་པའི་རྟགས་དཔེ་ཆ་ནང་ཅིག་ལབ་སྟངས་ཅིག་ཡོད། རྟགས་ལྟར་སྣང་ཟེར་དུས་ང་ཚོས་བྱས་པ་ཡིན་ན་དཔེ་ཁྱབ་པ་ཡོད་པ། བྱས་ཙང་ཚན་རིག་ནང་ལ་ད་འདིའི་གི་ག་རེ་ཟེར་དགོས་རེད། གཏན་ཚིགས་བཀོད་སྟངས་དེ་ཨང་རྩིས་རིག་པའི་ནང་ལ་མ་གཏོགས་ཞེ་དྲག་ཁས་ལེན་གྱི་མ་རེད། བྱས་ཙང་ད་འདི་ཚོའི་རིགས་དེ་འགྲེལ་བཤད་རྒྱག་ཡོང་དུས་ཙང་ང་ཚོ་ཅིག་དཔེ་ཆའི་ནང་ལོགས་ལ་རྟགས་དང་དེ་ཚོའི་འགྲོ་སྟངས་མང་པོ་སྦྱངས་པ་ཡིན་ཙང་ཨ་ལས་བསམ་ཡ། འདི་འདི་ཟེར་གྱི་འདུག་བ་བསམ་ནས་ཅིག་གོ་བ་མགྱོགས་པོ་འདྲ་ཅིག་ལོན་དུས་ཁོང་ཚོ་དགའ་བོ་བྱེད་ཀྱི་འདུག་ང་ཚོའི་ད་ལྟ་ལྟ་གྲུབ་དགེ་རྒན་ཅིག་ཨ་ལས་ཁྱོད་ཚོ་འདི་གོ་བ་མགྱོགས་པོ་ལོན་གྱི་འདུག་སྐབས་རེ་འདི་མི་ལ་འགྲེལ་བཤད་རྒྱབ་དུས་གོ་ཁག་པོ་ཞེ་དྲག་ཡོད་རེད་ཟེར། ངས་འདི་ཅིག་ཐ་སྙད་ཀྱི་ཐོག་ནས་ར་ཞིག་འཕྲོད་པ་ཡིན་ན་ཨ་ནི་ཕལ་ཆེར་ཡིན་ས་རེད་ཟེར་ཅིག་དེ་དུས་ད་དེའི་ཕར་ཁེ་བཟང་ཡོད་པའི་བཟོ་འདྲ་ཅིག་རེད། ང་སྒེར་གྱི་ད་ཅིག་ག་རེ་ཟེར་དགོས་རེད། ཁེ་བཟང་འདྲ་བོ་བརྩིས་པ་ཡིན་ན། རྒན་བསམ་ཆོས་འཕེལ་ལགས་ཁྱེད་རང་གི་ཉམས་མྱོང་ཐོག་ནས་གསུངས་གནང་བ་ཡིན་ན། ཅིག་ཚན་རིག་ལ་དང་པོ་ཁོ་བློ་ཉེ་པོ་ཞིག་སླེབས་པ་རེད་བ། བློ་ཉེ་པོ་སླེབས་ཡ་དེ་གི་རྒྱུ་རྐྱེན་ག་རེ་རེ་ཅིག་བྱུང་ཡིན་ན། ད་དང་པོ་དེ་ལ་ང་སྔོན་མ་ལ་ང་དེབ་དེ་འདྲའི་ཀློག་ཡ་ལ་དགའ་པོ་ཡོད། དེ་དུས་ལ་ནི་ཅིག་དེབ་ཅིག་ནང་ལ་ང་དང་པོ་སྔོན་མ་ཡིན་ན་ཚན་རིག་ལ་དམིགས་བསལ་ད་གོ་རྟོགས་ཡོད་མཁན་ཚན་རིག་སྐོར་ལ་ཕལ་ཆེར་གོ་མྱོང་མེད་ཟེར་ན་འགྲིག་གི་རེད། ད་ལོ་ག་ཚོད་སྔོན་ལ་ཡིན་ན་དེབ་ཅིག་ཀློག་ནས་དེ་དུས་ལ་ནི་ད་ལྟ་ནིའུ་ཊོན་གྱི་ལོ་རྒྱུས་ཤིག་འདུག་དེ་དེབ་དེ་སྐད་ཡིག་དེ་ཡག་པའི་གོ་བདེ་པོའི་ཐོག་ནས་ཨ་ནི་ཤུགས་ཟེར་མཁན་ཅིག་འགྲེལ་བཤད་ནིའུ་ཊོན་ཟེར་མཁན་དེ་ཨ་ནི་ཤུགས་འགྲེལ་བཤད་རྒྱབ་པ་རེད། དེ་ཁོ་ཀུ་ཤུ་ཅིག་ཟ་ནས་དེ་སྒྲུང་ཅིག་ཡོད། ཨ་ནི་ཀུ་ཤུ་སྡོང་པོ་སྒང་ནས་ཁོ་ཀུ་ཤུ་ཅིག་ཟ་ཁོ་མགོ་སྒང་ལ་ཟ་ནས་ཨ་ནི་ཁོ་ཤུགས་ ཅིག་རྙེད་ཡ་དེ་ཁོ་གྲུབ་དོན་ཅིག་རྙེད་བྱས་འཐེན་ཤུགས། གྲུབ་དོན་ཅིག་ཨ་ནི་ཁོ་གི་ནས་ས་ཡི་གོ་ལའི་འཐེན་ཤུགས་ཟེར་རྣམ་གཞག་ཅིག་གཏན་ལ་ཕབ་རེད་ཟེར་ཅིག་དེ་འདྲའི་སྒྲུང་ཅིག་ཀློག་མྱོང་ཡོད། དེ་དེ་ལ་ང་ཚོ་དེ་འདྲ་དབྱིན་ཇི་སྐད་ཡིག་བསླབ་མཁན་དེ་འདྲ་བོད་པ་ང་ཚོ་དགེ་རྒན་ཅིག་ཡོད་མི་སྐྱ་ཅིག་ ཁོ་རང་གིས་ཨ་ནི་ད་ལྟ་ཤུགས་ཟེར་མཁན་དེ་ཨ་ནི་ང་ཚོ་ནམ་རྒྱུན་ཤུགས་ཟེར་ན་དེ་སྐབས་དེ་དུས་ང་ག་འདྲ་འདྲ་ཅིག་ཆགས་ཡོད་མེད་ཅིག་ཤུགས་ཟེར་ན་ང་རང་ཅིག་གོ་བ་ལེན་སྟངས་ཅིག་ཡོད་ར། རྒྱུན་ལྡན་གྱི་འཚོ་བ་ནང་ཁོ་རང་གིས་འགྲེལ་བཤད་ཅིག་བརྒྱབ་ནས་ཨ་ནི་ཤུགས་ཟེར་མཁན་དེ་ཚན་རིག་གི་ཐོག་ནས་འདི་འདྲ་བཤད་ཀྱི་ཡོད་རེད་ཟེར་འགྲེལ་བཤད་ཞིབ་པོ་ཅིག་བརྒྱབ་སོང་། དེ་དུས་ང་བསམ་བློ་བཏང་ནས་ཅིག་ནམ་རྒྱུན་ང་ཚོ་ཤུགས་ཟེར་ཡ་དེ་འགྲེལ་བཤད་བརྒྱབ་པ་དེ་དང་སོ་སོ་གི་བསམ་ཚུལ་ནས་ཡོད་པ་ད་ངས་ཁོ་འགྲེལ་བཤད་རྒྱག་དེ་ཚན་རིག་ནས་འདི་འདུག་སེ་ལབ་དགོས་རེད་ཟེར། ཁོ་འགྲེལ་བཤད་དེ་སྙིང་རྗེ་པོ་ཞེ་པོ་ཅིག་བརྒྱབ་སོང་། ང་དེ་འདྲའི་ཅིག་གི་ཐོག་ནས་ད་ནི་ཨ་ལས་ཚན་རིག་ཟེར་མཁན་དེ་དེ་འདྲའི་ཅིག་ཡོང་འདུག་ཟེར། དེ་འདྲའི་ཅིག་གི་རྐྱེན་བྱས་ནས་ཅིག་ཐོག་མ་ང་དངོས་ཁམས་ཚན་རིག་གི་དེབ་དེ་འདྲའི་རག་ཡོད་འདི་ཚེ་ཨ་ནི་ཅིག་ཤུགས་ཟེར་མཁན་ག་འདྲའི་འགྲེལ་བཤད་རྒྱག་དགོས་མ་དེ་ཚེ་ཨ་ནི་རྗེས་ལ་ད་རྗེས་མ་རྗེས་མ་དུ་བ་ལ་ཨ་ནི་ད་ལྟ་དགེ་འདུན་པའི་ཆེད་དུ་ཚན་རིག་ཟེར་མཁན་ད་དེ་ལས་གཞི་ཅིག་ཚན་རིག་ཟབ་སྦྱོང་སྤྲད་ཡག་ལས་གཞི་ཅིག་འགོ་བཙུགས་འདུག་དེ་དེ་ལ་ཁོ་འཛིན་གྲྭ་དཔེ་མཛོད་ཁང་གི་རང་། ཨོ་དེ་དཔེ་མཛོད་བརྒྱུད་ནས་ཨ་ནི་ད་ལྟ་གྲྭ་ཚང་ནང་ལན་ཞིག་སྐྱེལ་སོང་། དེ་ཚན་རིག་ད་འདི་དེ་འཛིན་གྲྭ་ལ་ཞུགས་མཁན་ཡོད་ན་ཐོ་རྒྱག་པར་ཤོག་ཟེར། ཨོ་དེ་དུས་འགོ་བཙུགས་ནས་ད་ང་ཅིག་ད་དེ་གོ་སྐབས་ཡག་པོ་ཅིག་འདུག་བསམ་ནས་ཨ་ནི་ཡིན་ཡིན་འདྲ་པོ་ཅིག་ཞུགས་ནས་ཨོ་དེ་དུས་ད་ཐོག་མ་དེ་འདྲའི། རྒན་བློ་བཟང་མགོན་པོ་ལགས་གལ་ཏེ་ཚད་མ་རིག་པ་སྦྱངས་མེད་པ་ཡིན་ན། ཨ་ནི་ད་ཨང་རྩིས་རིག་པ་སློབ་སྦྱོང་མེད་པ་བྱས། ཨ་ནི་ད་དེབ་ཀློག་པ་ཙམ་གྱིས་ད་གོ་དོན་ག་ག་ཙམ་ཅིག་སླེབས་ཐུབ་ཀྱི་ཡིན་ན། གལ་ཏེ་ཚད་མ་རིག་པ་སྦྱངས་མེད་པ་ཡིན་ན། ཚན་རིག་ལ། ཚད་མ་ད་ལྟ་གཞུང་ཆེན་པོའི་ཚད་མ་ལ། ཚད་མ་རིག་པ་སློབ་མེད་པ་ཡིན་ན་ཚན་རིག་ལ་གོ་དོན་ག་འདྲ་ཞིག་ཡོད་རེད། དབྱིངས་ད་ལྟ་ཁྱེད་རང་སླེབས་ཡ་འདི་ནང་བཞིན་སླེབས་ཡ་གི་རེ་བ་ཡོད་རེད། ད་ཁོ་རྒྱུ་མཚན། ད་ལྟའི་ག་འདྲ་འདྲ་བོ་ཅིག་ད་ང་ཅི་ད་ང་དེ་དུས་ད་ཚད་མ་རིག་པ་སྔོན་མ་ནས་སྦྱངས་ཚར་རེད། ཡིན་ན་ཡང་ཚད་མ་རིག་པ་འདི་གིས་ཅི་ད་ཚན་རིག་སྦྱངས་པ་ཙམ་གཅིག་པུ་མ་ཡིན་པ་ཅི་ད་གཞི་དངོས་པོའི་གནས་ལུགས་གཏན་ལ་ཕབ་དུས་སྒང་ལ་ཚད་མ་རིག་པ་འདི་གིས་ཞེ་པོ་ཅིག་ཕན་ཐོགས་འདུག་ད་ཅིག་ནས་ཆོས་ཐམས་ཅད་རིགས་པས་གཏན་ལ་ཕབ་པའི་གཏན་ཚིགས་ཟེར་ཡ་འདྲ་ད། ཁོ་ད་ག་རེ་ཟེར་དགོས་རེད། གཏན་ལ་ཕབ་བྱེད་ཀྱི་གཏན་ཚིགས་ཟེར་ཡ་ཅིག་མེད་པ་ཡིན་ན་ཁོ་དེ་ཡིད་ཆེས་ཁག་པོ་ཆགས་ཀྱི་ཡོད་རེད། བྱས་ཙང་འདི་ཚད་མ་རིག་པ་སྦྱངས་པ་དེ་གིས་ནི་ཏན་ཏན་ཕན་ཐོགས་རེད་བསམ་གྱི་འདུག་ད་འདི་ཚད་མ་རིག་པ་ཞེ་དྲག་སྦྱངས་མེད་པ་ཡིན་ན་ཚན་རིག་ད་གོ་བ་ཆགས་ཐུབ་མཁན་དེ་འདྲ་ད་ཡོད་ད་ཡོད་རེད། ད་ཕྱི་རྒྱལ་སློབ་མ་འདི་ཚོ་ཚང་མ་ལོ་ཡི་ཚད་མ་རིག་པ་སྦྱངས་ཟེར་ལབ་ཐུབ་ཀྱི་མ་རེད་བ། ཡིན་པ་ཡིན་ན་ཡང་། ད་ཁོ་ཚོས་ཨང་རྩིས་སྦྱང་གི་ཡོད་རེད་བ། ཡང་ཨང་རྩིས་དེ་ཅིག་རྒྱུ་མཚན་དང་གྲངས་ཀ་གཏན་ལ་ཕབ་ནས། ཨོ་རེད། དེ་འདི་དྲི་བ་དེ་དཔེ་ཡག་པོ་ཅིག་འདུག་སྤྱིར་བཏང་ཚད་མ་རིག་པ་དང་ནི་ཨང་རྩིས་རིག་པ་དེ་འདི་བར་ལ་ཏན་ཏན་ཅིག་འབྲེལ་བ་བཟོ་ཐུབ་ན་བཟོ་ཡ་ཡོད་ཀྱི་རེད་བསམ་གྱི་འདུག་ངས་ད་ལྟ་འདི་ཐབས་མཁས་ལགས་གསུངས་པ་ནང་བཞིན་ད་ལྟ་inductive reasoning ད་བྱེ་བྲག་ལས་སྤྱི་དཔོག་པ་ཟེར་ཡ་དེ་ད་དོན་དག་གཙོ་བོ་ག་རེ་ལབ་དགོས་རེད་ཟེར་ན་ད་ཁྱབ་ཆུང་ས་ནས་ཁྱབ་ཆེ་ས་ལ་ཡིན་ནས་ད་ཕར་སྦྱར་ཐུབ་ཡ་དེ། ད་ཁྱབ་ཆུང་ས་ནས་ཁྱབ་ཆེ་ས་ལ་ཕར་སྦྱར་ཐུབ་པ་ཡིན་ན་ང་ཚོ་ཚང་མ་རྗེས་མ་ཡིན་ནས་མ་འོངས་པ་དཔོག་པ་མ་འོངས་པ་དཔོག་ད་དཔོག་ཐུབ་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་100%་དཔོག་ཐུབ་ཀྱི་མེད་པ་ཡིན་ན་ཡང་ད་ཨ་ནི་གདེང་ཚོད་གང་ལ་གང་འཚམ་ཅིག་སླེབས་ཐུབ་ཀྱི་ཡོད་རེད། ད་དཔེར་ན་ཨ་ནི་ད་ཁྱབ་ཆུང་ས་ད་ང་ཚོ་ལ་ཡིན་ནས་དཔེ་འདྲ་བོ་མཚན་གཞི་འདྲ་བོ་མ་སོང་ན་ཁ་ཤས་ཅིག་མ་གཏོགས་མེད་པ་ཡིན་ན་ཡང་དེ་ལ་བརྟག་དཔྱད་བྱས། ད་དཔེར་ན་100། 1000། ནས་མི་ག་རེ་ཟེར་དགོས་རེད། 1000་ལ་བརྟག་དཔྱད་བྱས། སྨན་འདི་འདྲའི་བརྟག་དཔྱད་བྱས། ཕན་གྱི་འདུག་མི་འདུག་བརྟག་དཔྱད་བྱས། མི་ད་900། མི་900་ལ་བརྟག་དཔྱད་བྱས་ནས་མི་100་ལ་བརྟག་དཔྱད་མ་བྱས། མི་100་ལ་ཡིན་ནས་མི་900་ལ་ཡིན་ནས་ཕན་གྱི་འདུག་མི་100་ལ་ཕན་གྱི་མི་འདུག་ལབ་པ་ཡིན་ན་ད་ཡིན་ནས་ང་ལ་གདེང་ཚོད་ཡིན་ནས་ག་རེ་ཟེར་དགོས་རེད། 90%་ཡོད་ཟེར་བའི་བཟོ་འདྲ་བོ་ཅིག་རེད་བ། བྱས་ཙང་འདི་ཡིན་ནས་ང་ཚོའི་ནང་པའི་གཞུང་ནས་ག་རེ་ཟེར་དགོས་རེད། ད་མ་འོངས་པ་དོག་པོ་མ་ཡིན་ཏེ་དེ་ལ་འཁྲུལ་བའི་ཕྱིར་རོ་ཟེར་དེ་ག་ལ་ད་ང་ཚོས་ཅིག་དཔེར་ན་ག་རེ་ཟེར་དགོས་རེད། ནས་ཅིག་བཏབ་བྱས་རེད་བ། སོན་ཅིག་བཏབ་བྱས་ནས་འདི་ལས་ནས་སྐྱེ་གི་རེད་ཟེར། སྐྱེ་གི་རེད་སྐྱེ་གི་མ་རེད་ལབ་དུས་ཙམ་པ་ནང་པའི་གཞུང་ནས་ད་ཆུ་དང་དྲོད་དང་འདི་གི་འདི་ཚང་པ་ཡིན་ན་ནས་སྐྱེ་སྲིད་གི་རེད། ཡིན་ན་ཡང་ནས་སྐྱེ་རུང་གི་རེད་ཟེར་ནས་ནས་ཀྱི་མྱུ་གུ་སྐྱེ་གི་ངེས་རེད་པས་ཟེར་ཏེ་མ་རེད་ལབ་ཤག་ཡོད་རེད། ད་དེ་ཙམ་མ་གཏོགས་ཡིན་ནས་གསུངས་མི་འདུག་ད་སྐྱེ་རུང་མི་རུང་ཟེར་ཏེ་སྐྱེ་རུང་ཡ་གི་ད་གཟི་བརྗིད་ག་ཚོད་ཡོད་རེད་ལབ་དུས་སྒང་ལ་ད་ཨང་རྩིས་རིག་པའི་ད་ལྟ་རྣམ་གྲངས་རིག་པ། Statistics ཟེར་གི་འདུག་ཁོང་ཚོ་རྣམ་གྲངས་རིག་པ་གི་ཐོག་ནས་འདི་རྩིས་རྒྱབ་བྱས་གཏན་ལ་ཕབ་ཡོང་དུས་ཙམ་པ་ཨ་ལས་ད་གདེང་ཚོད་འདི་ག་ཞིག་འདུག་ཨ་བསམ་བསམ་འདྲ་བོ་ཅིག་དེ་འདྲའི་སླེབས་ཡ་འདུག་རྒན་ཐབས་མཁས་ལགས་ཁྱེད་རང་གིས་ད་མ་འདྲ་གཅིག་དེ་ང་རའི་མཐོང་ཚུལ་ཡིན་ད། ཁྱེད་རང་ད་ཚེས་པ་19་ཉིན་ཀ་བཀའ་མོལ་འདི་གནང་བའི་སྐབས་ལ་དངོས་ཁམས་རིག་པའི་སྐོར་བཀའ་མོལ་གནང་དུས་ཙམ་པ་ལྷག་པར་དུ་འཇིག་རྟེན་གྲུབ་ཚུལ་དེ་རེད་བ། ལགས་རེད་ལགས། དེའི་ནང་ལོགས་ལ་ཡ་ཨ་ནི་གྲངས་ཀ་མང་པོ་ཞེ་ཅིག་ད་ཁོ་ཚོས་གནང་བ་ནང་བཞིན་དེང་སང་PowerPoint ཟེར་གྱི་འདུག་ཨ། རྩིས་རྒྱབ། ཨ་ནི་ལྷག་པར་དུ་རྡུལ་གྱི་ད་རྣམ་གཞག་དངོས་པོའི་ནང་རྡུལ་གྱི་རྣམ་གཞག་མང་པོ་ཞེ་ཅིག་གསུངས་ཤག་ད་ངས་འདི་ཚོ་ཞིབ་ཚགས་པོ་ད་ག་གེ་ཤེས་ཀྱི་མེད། ལགས་སོ་ལགས་སོ། ད་དཔེར་ན་དེ་འདྲས་ཀྱི་རིག་པ་རྙེད་ཡ་བྱེད་རོགས་ཨ་ལ་ཉེ་ལ་ཅིག་གི་རི་མོ་ཅིག་མར་བཀོད་ནས་ད་རི་བོང་གི་རྡུལ་ཟེར་ལྕགས་རྡུལ་ཟེར་དེ་འདྲས་མང་པོ་རྡུལ་གྱི་རིམ་པ་དེ་འདྲས་མང་པོ་ཞེ་ཅིག་གསུངས་ཤག་ཡིན་དུས་ཙམ་པ་ད་འདི་གའི་ཁྱེད་རང་བློ་སྐྱེད་རག་ཡ་ཁོ་རང་ ཚུར་ཕྱོགས་ཚན་རིག་གི་སློབ་སྦྱོང་དང་དེ་འདྲའི་ཐོག་ནས་ཡིན་གྱི་རེད། ཡིན་ནའི་ངས་འདུག་ཁྱེད་རང་འདུག་དཔེར་ན་སྤྱི་ཁོག་ཅིག་ཁྱེད་རང་སྤྱི་ཁོག་གནང་ཡ་ཅིག་ག་རེ་མཐོང་སོང་ལབ་ན། རྩིས་མང་པོ་ཞེ་པོ་ཅིག་བསྐོར་ནས་དཔེར་ན་བསྐལ་པའི་ ལའོ་ལ་རེད། ཅིག་ཐོག་མའི་བསྐལ་པ་བར་གྱི་བསྐལ་པ་ཨ་ནི་བསྐལ་པ་ཆེན་པོ་ཟེར་ཡ་དེ་ཚོ་ཁྱེད་རང་གྲངས་ཀ་མང་པོ་ཞེ་པོ་ཅིག་ད་གྲངས་ཀ་དེ་ཚོ་ད་ཉན་ཡ་མི་འདུག་གྲངས་ཀ་ཐེབས་ཡ་མི་འདུག་ལ་རེད་ལ་རེད། དེ་ཚོ་ཚང་མ་དཔེར་ན་ཨང་རྩིས་རིག་པའི་ཐོག་ལ་གཞི་བཞག་བྱས་རོགས། དེ་ཚོ་ག་འདྲས་བྱུང་བ་རེད། ཁྱེད་རང་ལ་ཡ་ཅིག་གི་སྐྱེས་སྟོབས་ཀྱི་རིག་པའི་ཐོག་ནས་བྱུང་བ་རེད། ཡང་དམིགས་བསལ་ཨང་རྩིས་ལ་སྦྱངས་པ་བྱས་ནས་ད་ལྟ་ལྷག་པར་དུ་རྣམ་གྲངས་རིག་པའི་སྐོར་དུ་སྦྱངས་རེད། ག་འདྲས་རེད། གཅིག་དེ་ང་ཚོ་ད་ལྟ་དེ་ད་ལྟ་དེ་རིང་དགེ་རྒན་དེ་གི་མདུན་ནས་སྔོན་མ་སྤྱིར་བཏང་འཇིག་རྟེན་ཁམས་ཀྱི་རིག་པའི་སྐོར་ལ་སྦྱང་དུས་ཙམ་ལ་ཡ་དེ་ཨང་རྩིས་རིག་པ་དེ་རང་བཞིན་གྱིས་སྦྱང་དགོས་ཀྱི་ཡོད་རེད། འཇིག་རྟེན་ཁམས་ཀྱི་རིག་པའི་སྐོར་དེ་སྦྱང་ཡོང་དུས། ད་སྔོན་མ་ང་ཚོ་དེ་གཅིག་ཞུས་ན་མ་འགྲིག་པ་གང་ཡང་ཡོད་མ་རེད། སྔོན་མ་དང་པོ་ཚན་རིག་པ་དེ་ཚོས་ཀྱི་བར་སྣང་ལ་མཐའ་ཡོད་རེད། དུས་དུ་བ་ཅིག་ནས་མཐའ་ཡོད་རེད་ཟེར་ཡ་དུས་ང་ཚོའི་ཚོར་སྣང་ལ་ཡ་ཅིག་གུ་དོག་པོ་འདྲ་བོ་ཞིག་བསམ་བློ་འཁོར་གྱི་རེད། ད་ཡིན་ནའི་ང་ཚོས་གྲངས་ཀ་ཆེན་པོ་དེ་ཚོ་ལབ་ཡོང་དུས་དངོས་སུ་མྱོང་བའི་ནང་ལ་རྩིས་བརྒྱབ་ནས་ཅིག་སོ་སོས་ཨང་རྩིས་བརྒྱབ་ཡིན་ན་ཨ་ནི་སེམས་ནང་ལ་ག་ཚད་ཆེན་པོ་ཡིན་པ་དེ་ཚོར་བ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། དེ་སླེབས་ཡོང་དུས་ཙམ་ལ་ཨ་ནི་ཁོ་ཚོས་ཀྱི་ད་ལྟ་འཇིག་རྟེན་ཁམས་ལ་རྩིས་རྒྱག་སྟངས་ཡོད་རེད། ཡིན་པ་ང་ཚོ་གད་མོ་ཞེ་དྲག་ལངས་ཀྱི་རེད། བྱེ་མ་འདི་འདྲས་ང་རང་ཚོས་ད་ཅིག་ག་རེ་ཟེར་རེད། བླུགས་ས་སྣོད་དེ་འདྲས་ཆེན་པོ་ནང་ལ་འཁྱེར་ཡོང་ནས་བྱེ་མ་ག་ཚད་ཡོད་རེད་གྲངས་ཀ་རྒྱག་ལབ་ན་སུས་རྩིས་རྒྱག་ཐུབ་ཀྱི་རེད་ཟེར། ཁོ་ཚོས་མ་རེད། རྩིས་རྒྱག་སྟངས་ཐབས་ལམ་ཡོད་རེད་ཟེར། འདུག་སེ་ས་ཆ་ཆུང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 ་རྩིས་རྒྱབ་དེ་ནས་ཆེར་ཆེར་ཆེར་བཏང་ནས་རྩིས་རྒྱབ། ཨ་ནི་ཨང་ཀི་དེ་ཚོ་གང་ག་ལོ་ཡིད་ཆེས་ཀྱི་མ་རེད། ཞེ་དྲག་ཆེན་པོ་གང་ཡང་འགྲོ་གི་མ་རེད། ད་དེ་འདྲས་བྱེད་དུས་འཛམ་བུ་གླིང་ཁོ་རང་བྱེ་མའི་འཛམ་བུ་གླིང་ནང་བྱེ་མའི་རྡུལ་ག་ཚད་ཡོད་རེད་ལབ་ཡིན་ན་གྲངས་ཀ་རྒྱག་བདེ་པོ་ཞེ་དྲག་ཆགས་བསྡད་ཡོད་རེད། ད་དཔེ་བརྒྱ་ཆ་100་དང་གཏན་འཁེལ་བ་ཡིན་ན་ཧྲོབ་ཚོད་ཅིག་དཔེ་ཁོང་ཚོས་རྩིས་རྒྱག་སྟངས་ཤིག་ཡོད་རེད། ད་འདི་རྩིས་རྒྱག་སྟངས་བྱས་ནས་ང་ཚོས་ནམ་རྒྱུན་བསྐལ་པ་བསྐལ་པ་ཟེར་ལབ་བསྡད་ཀྱི་ཡོད་རེད། དངོས་ཡོད་གནས་སྟངས་ལ་ཡ་ཅིག་སོ་སོ་རྩིས་རང་བརྒྱབ་ཡོང་ན་ཚོར་བ་མི་འདྲ་ཅིག་སླེབས་ཡ་ཡོད་རེད། ཡིན་པ་ཡིན་ནའི་ད་གིན་ད་ལྟ་ངའི་དྲན་ཚོད་ཅིག་ལ་ཁྱེད་རང་སྐྱབས་མགོན་རིན་པོ་ཆེར་ཞུས་སོང་། ད་ཅིག་བསྐལ་པའི་གི་ཅིག་ག་ཚོད་རེད། ད་ཁོ་ལོ་དུས་འདི་གས་དེ་ལོ་སོགས་མ་རེད། ཁ་ད་གྲངས་ཀ་འདི་ཚོ་མང་པོ་ཞེ་པོ་ཅིག་འདུག་བསམ་པ། ད་སངས་རྒྱས་དེ་ད་ཐག་རིང་པོ་ཞེ་པོ་ཅིག་རེད་ཤག་བསམ་གྱི་འདུག་གསུངས་སོང་། ལགས། དེ་འདྲ་གསུངས་སོང་པ་དཔེར་ན་ཅིག་གི་ད་འདི་ཉམས་ལེན་དང་འདི་འདྲའི་བསམ་བློ་ག་ནས་ཡོང་གི་ཡོད་རེད། ལགས་རེད་ལགས་རེད། ཡང་གྲངས་ཀ་དེ་ཧོན་འཐོར་དྲགས་ན། ཨོ་ད་ལྟ་ངས་ཁྱོན་ནས་ཡོང་ས་མ་རེད་བསམ་ཡ་དེ་འདྲའི་གི་ཡིད་ཐང་ཆད་ཡ་གི་ཉེན་ཁ་དེ་འདྲ་ཡོད་མ་རེད། ད་དེ་ཡོད་རེད། ད་དེ་ག་དུས་ཡིན་ན་ང་ཚོ་དངོས་པོའི་གནས་ལུགས་ལ་ཞིབ་འཇུག་བྱེད་ག་འགྲོ་དུས་ཙམ་ལ་ཡ་ད་ཉེན་ཁ་དེ་ག་དུས་ཡིན་ན་ཡོད་རེད། ག་རེ་ཟེར་ན་མཚམས་གཅིག་ལ་ཡ་ད་ཁོང་ཚོ་ཚན་རིག་པ་ཁ་ཤས་དེ་འདྲ་ཆགས་ཀྱི་ཡོད་རེད། དངོས་པོའི་གནས་ལུགས་ལ་ཞིབ་འཇུག་ཞེ་པོ་ཅིག་བྱས་ཡོང་དུས་དྲང་པོ་དྲང་བཞག་བྱས་ཡིན་ན་ཨ་ནི་སོ་སོའི་བསམ་ཚོད་དང་མི་མཐུན་པ་དེ་འདྲ་མང་པོ་རག་ཡོང་དུས་ཡང་སྐབས་རེ་དཀའ་ངལ་སེམས་པ་ནང་དཀའ་ངལ་བཟོ་ཡ་དེ་ཡོང་གི་ཡོད་རེད། ད་དེ་ག་རེ་ཟེར་དགོས་རེད། ང་ཚོ་དངོས་པོའི་གནས་ལུགས་ལ་ཞིབ་འཇུག་བྱེད་ཡ་ལམ་ཁ་ལ་ཁོ་དྲང་པོ་བྱེད་དགོས་ཀྱི་ཡོད་རེད། ཁོ་རང་ཕ་གི་ག་རེ་ཡིན་པ་དེ་ད་ཁས་ལེན་རྒྱུ་ཁེལ་གྱི་ཡོད་རེད། ངས་རྣམ་པ་ཚོ་གསུམ་ཆ་ལ་བཀའ་འདྲི་ཞུ་གི་ཡིན། ཚན་རིག་སྦྱངས་པའི་རྐྱེན་གྱིས་ནང་ཆོས་ཀྱི་ཉམས་ལེན་གྱི་རྣམ་གཞག་ཐོག་ལ་གསུངས་བཞག་པ་འདི་ཚོའི་ཐོག་ལ་ད་འདི་ད་ག་འདྲ་ཡིན་ན་བསམ་ས་ཞིག་ད་འདི་ད་སྐྱབས་མགོན་རིན་པོ་ཆེ་རྟག་པར་བཀའ་གནང་ཡ་འདི་གཞི་ལུས་དངོས་པོའི་གནས་ལུགས་ཐོག་ལ་དཔེར་ན་ཆ་བཞག་པ་ཡིན་ན་འཛམ་བུ་གླིང་ཆགས་ཚུལ་འདི་ཁོ་རང་སྐྱབས་མགོན་རིན་པོ་ཆེ་འདི་ཞལ་བཞེས་གནང་གི་མེད་བཀའ་གནང་གི་ཡོད་རེད་བ། མ་ཡིན་པ་ཅིག་རྒན་སོང་ཆེན་པོ་ལ་ཁྱེད་རང་ལ་ཆ་བཞག་པ་ཡིན་ན། ཉམས་ལེན་གྱི་རྣམ་གཞག་དེ་འདྲ་ད་དེ་ཚན་རིག་ཅིག་སྦྱངས་བྱས་ཕ་གིར་ཅིག་དཔྱད་པ་བྱས་པའི་གྲུབ་དོན་ཞིབ་ཚགས་པོ་ཞེ་པོ་ཅིག་བཏོན་ཡོང་གི་ཡོད་རེད་བ། ཡིན་དུས་འདི་འདྲ་ག་ལ་ད་དེ་དཔེར་ན་ཅིག་སེམས་ཀྱི་རྣམ་གཞག་རེད། ཅིག་གི་བསམ་བློ་འགྲོ་སྟངས་དེ་བྱས་ནས་འདི་ག་འདྲ་ཡིན་ན་བསམ་ས་དེ་དོགས་པ་སླེབས་ཡ་དེ་འདྲ་ཡོང་གི་ཡིན་ན་མེད། ད་སྐབས་རེ་ལ་གནས་ཚུལ་ཁ་ཤས་ཀྱི་ཐོག་ལ་ད་དྲང་མོ་ཞུས་ན་རེད་བ། ཨ་ནི་དཔེ་ཆ་བཞག་ན། ང་ཚོ་ནི་ནང་ཆོས་ནང་ནས་ད་བྱམས་སྙིང་རྗེ་གི་སྐོར་ལ་བཤད་ཀྱི་རེད། བྱམས་སྙིང་རྗེ་དེ་བྱམས་སྙིང་རྗེ་ཟེར་མཁན་དེ་ད་གནའ་སྔ་མ་ནས་ཕྱི་རོལ་པ་དེ་དེ་ཅིག་གི་ནང་པ་མ་ཡིན་པའི་ལྟ་གྲུབ་གཞན་པ་མཉམ་དུ་རྩོད་རྒྱབ་ནས་བྱུང་རྒྱུ་རེད་བ། ག་འདྲས་སེ་སྐྱེ་དགོས་རེད་ཟེར་ན་སྙིང་རྗེ་ཟེར་མཁན་དེ་སྐྱེ་ཡ་ཡོང་གི་མ་རེད་ཟེར། སྙིང་རྗེ་དེ་ག་རེ་ཟེར་ན་ད་འདི་གོམས་པ་ལ་སྐྱེ་བ་དུ་མ་ཨ་ནི་སྐྱེ་བ་མང་པོ་བརྒྱུད་ནས་གོམས་ནས་ཡ་ཡ་ཡ་ཨ་ནི་སྐྱེ་དགོས་ཡ་ཅིག་ད་དེའི་ཐོག་ནས་ནི་སྐྱེ་བ་སྔ་ཕྱི་གི་རྣམ་གཞག་ཟེར་དེ་ཚོ་བཤད་དགོས་རེད་བ། སྐབས་རེ་ད་འདི་བསམ་གྱི་ཡོད་རེད། ད་ང་རང་སྒེར་རང་གི་དེ་བསམ་ཚུལ་རང་ཡིན་རེད་བ། དཔེ་ཆ་བཞག་ན་ད་ཅིག་སྐྱེ་དངོས་ཚན་རིག་ད་སྐྱེ་དངོས་ཚན་རིག་ཐོག་ནས་བཤད་པ་ཡིན་ན། གལ་སྲིད་རེད་བ་ད་ལྟ་ཨ་ནི་ཚན་རིག་གིས་བཤད་པ་ནང་བཞིན་ཅིག་སྐྱེ་དངོས་ད་ཅིག་གི་མི་དང་རྩི་ཤིང་དང་ག་རེ་ཚང་མ་ཚུད་པའི་སྐྱེ་དངོས་ཐམས་ཅད་ལ་ཅིག་ཐོག་མེད་མཐའ་ཅིག་ཡོད་ན། ད་ཐང་གི་དེ་དང་དཔེ་དེ་ང་ཚོ་གི་སྐྱེ་བ་སྔ་ཕྱི་བྱས་དེ་ཚོ་འགལ་བ་འགྲོ་གི་ཡོད་རེད། ངས་དེ་བསམ་ཚུལ་ལ་ག་རེ་ཡོད་ཟེར་ན་ད་དེ་ཚོ་སྤྱི་དང་གནད་འགག་ཆེན་པོ་རེད་ཤག་ང་ཚོ་ནང་ཆོས་ཐོག་ནས་བཤད་ན་ཡིན་ད་ཅིག་བྱམས་སྙིང་རྗེ་གི་ད་ཐབས་ཤེས་ཀྱི་ཨ་ནི་དེ་ཅིག་ལྟ་གྲུབ་ཀྱི་རྣམ་གཞག་དེ་ཚོ་ད་ཅིག་ནང་ཆོས་ཀྱི་གཉེན་པོ་ཟེར་ན་མི་འདུག་ད་གནད་འགག་ཡོད་ན་མེད་འདི་རེད། ད་དེ་ཚོ་ཐང་གི་ཨ་ནི་སྐྱེ་དངོས་ཚན་རིག་གི་ཐོག་ནས་བཤད་ན་ཨ་ནི་སྐྱེ་དངོས་ཐམས་ཅད་ལ་ ཐོག་མའི་མཐའ་ཅིག་བཞག་ཡོང་གི་ཡོད་རེད། ད་བྱས་ཙང་དེ་ཚོ་འགལ་བ་དེ་ཚོ་སངས་དགོས་ཡ་ཟེར་ན་མི་འདུག་དེ་ཚོ་ཐོག་ལ་ཞིབ་འཇུག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་མ་འོངས་པ་གཞི་རྒྱ་ཆེན་པོ་ཐོག་ནས་དེ་ཚོ་ཅིག་རྣམ་གཞག་དེ་ཚོ་ལ་ཞིབ་འཇུག་བྱེད་ཡ་གལ་ཆེན་པོ་རེད་ཟེར་ང་དེ་བསམ་གི་ཡོད། རྒན་མགོན་པོ་ལགས་ད་ཁྱེད་རང་ལ་དེ་འདྲ་བྱུང་སོང་། དཔེར་ན་ད་དེ་རིང་ལྟ་བུ་ཆ་བཞག་པ་ཡིན་ན་བགྲོ་གླེང་ནང་ལ་བརྗོད་གཞི་གཙོ་བོ་གཅིག་དེ་སེམས་ལྡན་ཟེར་ཡ་དེ་ད་ཚད་ག་པར་འཇལ་དགོས་ཀྱི་ཡོད་མེད། ཨ་ནི་སྐྱབས་མགོན་རིན་པོ་ཆེས་སྡོམ་ཞིག་བསྐྱོན་སོང་། ད་ལྟ་living organs དང་ཨ་ནི་ཅིག་གི་འཚོ་གནས་ཡོད་བསྡད་མཁན་གྱི་ད་ཅིག་སྲོག་ཆགས་ཙམ་མ་ཡིན་པ་ཨ་ནི་ཅིག་ཤིང་དང་ག་རེ་ཡིན་པ་ཡིན་ནའི་འདི་ཚོ་མིའི་ཕུང་པོ་ཐོག་ནས་ཆ་བཞག་པ་ཡིན་ན་གཅིག་པ་རེད། ཅིག་བསྡུར་བ་ཡིན་ན་གཅིག་པ་རེད། མཚུངས་ལྡན་ཅིག་བྱེད་ཡ་ཡོད་རེད། བརྩི་ཡ་ཡོད་རེད། ཡིན་པ་ཡིན་ན་ད་འདི་ཁྱད་པར་མ་འདྲ་བ་འདི་ཅིག་ཡིད་ཀྱི་རྣམ་པར་ཤེས་པ་འདི་ཡོད་མེད། སེམས་ཟེར་དེ་ཡོད་མེད་ཐོག་རག་ལས་ཅིག་བཞག་དགོས་རེད། ད་འདི་འདྲས་ཅིག་ཐུགས་དོགས་སོར་མུ་མཐུད་ནས་ཞིབ་འཇུག་བྱ་དགོས་རེད་གསུངས་སོང་། ཁྱེད་རང་འདི་ཐོག་ལ་ཡང་དགོངས་པ་བཞེས་ཡ་བྱུང་སོང་བས། དཔེར་ན་སེམས་ལྡན་ཟེར་དེ་ག་པར་ཅིག་ལ་བཞག་དགོས་རེད། རེད། བྱས་ཙང་དེ་དཔེ་མི་སྲིད་པའི་ད་ཉེན་ཁ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ངས་ལབ་དགོས་བསམ་སོང་། སྤྱིར་བཏང་ང་ཚོ་ནང་པའི་གཞུང་ནས་ད་ལྗོན་ཤིང་དེ་ནི་སེམས་ལྡན་མ་རེད། སྲོག་ལྡན་མ་རེད། ཁོ་ལ་སྲོག་ཡོད་མ་རེད་ལབ་བསྡད་ཀྱི་ཡོད་རེད། ད་ནས་ཚན་རིག་བཀག་ཡག་གི་རྒྱུ་མཚན་ཁོ་ར་ལྗོན་ཤིང་སེམས་ཡོད་རེད། ག་ཞེ་ན་མཚན་མོ་ལོ་མ་སྐམ་བྱས་ཉལ་གི་ཡོད་རེད་ཟེར་གི་ཡོད་རེད་ཟེར་བ། འདི་འདྲའི་ད་སྟབས་བདེ་པོ་ཅིག་ད་གོ་གི་ཡོད། རྒྱུ་མཚན་འདི་ཙམ་མ་རེད་གསུངས་སོང་ཨ། རྒྱལ་བ་རིན་པོ་ཆེ་གིས། སྤྱིར་བཏང་ཕྱི་རོལ་པ་ཁོང་ཚོའི་ངོས་ནས་འགྲེལ་བཤད་མང་པོ་ཞེ་པོ་ཅིག་རྒྱག་ཡ་ཡོད་རེད། བྱས་ཙང་ད་འདི་གི་ཐོག་ལ་ད་ནས་ད་བཟང་སྤྱོད་དང་འབྲེལ་བ་ཡོད་པའི་དྲི་བ་ཡང་མང་པོ་ཞིག་སླེབས་འགྲོ་གི་ཡོད་རེད། ད་ང་ཚོ་རྩི་ཤིང་འདི་ཚོ་གཏུབ་དུས་སྒང་ལ་ང་ཚོ་ད་ཚོར་བ། སྲོག་བཅད་དགོས་རེད་ཡོད་མ་རེད་ཟེར་ཡ་གི་དྲི་བ་དེ་སླེབས་འགྲོ་གི་རེད། སྡིག་པ་ཡོད་རེད་ཡོད་མ་རེད་ཟེར་ཡ་གི་དྲི་བ་དེ་སླེབས་འགྲོ་གི་རེད། བྱས་ཙང་ང་ཚོ་ནང་པ་སངས་རྒྱས་པའི་ངོས་ནས་ད་དེ་སྲོག་ལྡན་མ་ཡིན་པ་དང་སེམས་ལྡན་མ་ཡིན་པ་གི་ད་ཁུངས་སྐྱེལ་ར་སྤྲོད་ད་གསལ་པོ་ཅིག་དགོས་ཀྱི་འདུག་ད། རེད་བ། དེ་ཡིན་ནས་མུ་མཐུད་ནས་ག་རེ་ཟེར་དགོས་རེད། ཞིབ་འཇུག་བྱས་ཡིན་ནས་དེ་ལ་ཁུངས་སྐྱེལ་ར་སྤྲོད་གསལ་པོ་ཅིག་མེད་པ་ཡིན་ན། ང་ཚོ་ད་ཚན་རིག་པ་ཚོ་གིས་ང་ཚོ་ལ་བལྟས་པ་ཡིན་ན་ཕལ་ཆེར་ད་གནའ་སྔ་མོ་ད་ཡེ་ཤུ་ཁོང་ཚོ་གིས་ད་ཁྱི་དང་དུད་འགྲོ་ཚོ་ལ་ཡང་ཡིན་ནས་རྣམ་པར་ཤེས་པ་ཡོད་མ་རེད་ཟེར་ཁས་ལེན་གྱིན་ལེན་གྱིན་བར་དུ་ཅིག་ལ་ཁོང་ཚོ་འགྱུར་བ་ཐེབས་བྱས་ཡིན་ནས་ཁོང་ཚོ་ངོ་ཚ་པོ་བཟོ་དགོས་དེ་འདྲ་ཆགས་པ་རེད་བ། འོ་འདི་ནང་བཞིན་ཆགས་ས་རེད་བསམ་པའི་ད་ཁོང་ཚོ་ལ་དོགས་པ་དེ་འདྲ་སླེབས་ཡ་གི་ཉེན་ཁ་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་སོང་ཙང་ལྗོན་ཤིང་སེམས་ལྡན་ཡིན་དང་མིན། ད་སེམས་ལྡན་དང་སྲོག་ལྡན་ཡིན་དང་མ་ཡིན་གྱི་མཚམས་དེ་ནས་ད་ག་རེ་ཟེར་དགོས་རེད། ཁུངས་སྐྱེལ་ར་སྤྲོད་གསལ་པོ་ཅིག་དགོས་ཀྱི་འདུག་ཨ་ནི་བྱས་ཙང་བདེ་སྡུག་གི་ཚོར་བ་ཟེར་ཡ་དེ་ཡང་ང་ཚོ་ཁུངས་སྐྱེལ་གྱི་ར་སྤྲོད་གསལ་པོ་ཅིག་དགོས་ཀྱི་འདུག་དེ་ནས་ང་ཚོས་མུ་མཐུད་ནས་ཞིབ་འཇུག་བྱེད་དགོས་ཡ་གི་ད་ནང་པའི་ངོས་ནས་གསུང་གི་ཡོད་རེད། ནང་པའི་ངོས་ནས་ད་མུ་མཐུད་ནས་ད་ཞིབ་འཇུག་བྱེད་དགོས་ཡ་གི་ད་ནས་བརྗོད་གཞི་ཅིག་ཆགས་བསྡད་ཀྱི་འདུག་ད་དེའི་གནད་འགག་ཆེན་པོ་ཡོད་དུས་ཙམ་པ་རྒན་རྣམ་པ་གསུམ་ཆ་དགོངས་པ་འདྲ་མ་འདྲ་ཡོད་ཀྱི་རེད། རྒན་ཐབས་མཁས་ལགས་ག་རེ་དགོངས་ཀྱི་འདུག་དཔེར་ན་ད་ལྟ་རྒན་བློ་བཟང་མགོན་པོ་གསུངས་པ་དེ་རེད། ཨ་ནི་བརྗོད་གཞི་ད་འདི་གཅིག་ཀྱང་སང་ཉིན་མུ་མཐུད་བྱས་ད་ལགས་རེད་ལགས་རེད། ཚེས་པ་20་ཉིན་ཀ་བརྗོད་གཞི་འདི་གཙོ་བོ་སེམས་ཀྱི་སྐོར་ལ་ཞོགས་ཀས་དེ་སེམས་ཀྱི་སྐོར་ཡིན་དུས་ཙམ་པ་འདིའི་ཐོག་ལ་སླེབས་ཀྱི་རེད། རྒན་ག་རེ་དགོངས་ཀྱི་འདུག་དེ་ག་དཔེ་ཆ་བཞག་ན་ངས་འདི་གི་ང་རང་ཚོ་དཔེ་མཚོན་གསལ་ཤོས་ཅིག་ག་རེ་དགོངས་ཟེར་ན། ཚན་རིག་སྦྱངས་ནས་ཁེ་ཕན་ག་རེ་ཡོད་མེད་གསལ་པོ་ཞེ་དྲག་ཐོན་གྱི་ཡོད་རེད། ཚན་རིག་སྦྱངས་ནས་ང་ཚོ་འདི་ཚོའི་ཐོག་ལ་ཨ་ལས་འདི་གནད་འགག་དེ་ག་པར་ཡོད་མེད་དེ་ཞུ་གསལ་རུ་བཏང་གི་ཡོད་རེད། ལྡོག་ཕྱོགས་མི་གཅིག་ང་ཚོ་ནམ་རྒྱུན་ནང་ལོགས་ལ་ཡིན་ཤག་ཤག་བྱས་ནས་འགྲོ་བ་དེ་འདྲས་ཁ་ཤས་ལ་ཚན་རིག་སྦྱངས་ཡོང་དུས་དྲི་བ་སླེབས་ཡོང་དུས་ད་དངོས་གནས་དྲང་གནས་ཅིག་དེ་ག་སེ་དཔེ་ཆ་ནང་ནས་ལུང་དྲངས་ན་ནི་འགྲིག་གི་ཡོད་མ་རེད། ད་སོ་སོ་སྒེར་གྱི་ཅིག་མྱོང་དངོས་གནས་དྲང་གནས་ཕ་གི་ཡིད་ཆེས་སླེབས་དགོས་དུས་ཙང་ལ་ད་འདི་དང་འདི་ལ་སོགས་པའི་དྲི་བ་ག་ཚད་མང་པོ་སླེབས་ཀྱི་འདུག་འདི་ད་ཁེ་ཕན་ཆེ་ཤོས་དེ་འདི་རེད། འདི་ལ་བརྟེན་ནས་ད་ང་ཚོ་ནང་ཆོས་ཀྱི་དམིགས་ཡུལ་གཙོ་བོ་དེ་ད་སློབ་སྦྱོང་ཡར་རྒྱས་བཏང་ཡ། ལྷག་པར་དུ་ནང་པའི་ད་ང་རང་ཚོ་གྲྭ་ས་ཁག་ལ་ཡ་རྩོད་པ་ཞུ་རྒྱག་ཡ་དེ་སློབ་སྦྱོང་ཡར་རྒྱས་བཏང་འདི་ད་ཅིག་ཐོས་པ་བྱས་དེ་ནས་ད་ཨོ་ཤེས་སོང་ན་བསམ་པ་སྒོམ་པ་ཟེར་ཡར་འགྲོ་དགོས་རེད། སྔོན་ལ་ཐོས་པའི་རིམ་པ་དེ་རེད། ད་དེ་ལ་ག་ཚད་བློ་སྐྱེད་རག་གི་ཡོད་མེད་དེ་གསལ་པོ་ཞུ་ཅི་རེད། ད་དྲི་བ་ག་ཚད་ག་ཚད་ང་རང་ཚོས་ལན་རྒྱག་མ་ཐུབ་པ་རྩ་བའི་ཁོང་ཚོ་ལ་དེ་ག་རང་སླེབས་ཡོད་རེད། ཁོ་རང་ཚོའི་ངོས་ནས་ལན་རྒྱག་མ་ཐུབ་ཚེ་དྲི་བ་མང་པོ་ཞུ་ཅི་ཨ་ལས་དེ་དངོས་གནས་ཞིབ་འཇུག་བྱེད་ས་གསར་པ་ཅིག་རག་གི་འདུག་དེ་ག་འདྲ་ཡིན་ན་དེ་ག་འདྲ་ང་ཚོ་རག་གི་ད་དེ་ང་རང་ཚོ་མངོན་གསལ་དོད་པོའི་གི་ཁེ་ཕན་ཆེ་ཤོས་དེ་འདི་རེད། རྒན་ག་རེ་དགོངས་ཀྱི་ཡིན་ན་འདི་ལྟར་རྒན་སོ་ཤེས་པ་ལ། ངས་དེ་སྒང་ལ་གསལ་བཤད་ཟེར་ན་གསལ་བཤད་མ་རེད། ད་སྣོན་པ་རྒྱག་སྟངས་ཀྱི་ག་རེ་ཟེར་ན། ང་ཚོ་ནམ་རྒྱུན་དཀའ་ངལ་གཅིག་ག་རེ་འཕྲད་རེད་ཟེར་ག་རེ་འཕྲད་དགོས་ཟེར་ན། ད་ཚན་རིག་གི་ཐོག་ནས་བཤད་ན་སྐྱེ་དངོས་ཚན་རིག་རེད་བ། སྐྱེ་དངོས་ཚན་རིག་གི་ནང་ལ་ད་དབྱིན་ཇི། བའི་ཨོ་ལོ་ཇི་ཟེར་བྱས་ཙང་དབྱིན་ཇི་ཐ་སྙད་དེ་བེད་སྤྱོད་བྱེད་དགོས་མ་བྱུང་ན་བསམ་ཚུལ་ཡིན་ན། ད་ཁོང་ཚོ་life་ཟེར་མཁན་ཚིག་ཅིག་བེད་སྤྱོད་བྱེད་དགོས་ར། དེ་ང་ཚོ་ཚུར་བསྒྱུར་དུས་ལ་སྐབས་རེ་སྐྱེ་ལྡན་ཟེར་བསྒྱུར་དགོས་རེད། སྐབས་རེ་སྲོག་ལྡན་ཟེར་བསྒྱུར་དགོས་རེད། འདི་ལྟར་ངས་ད་ང་རང་རང་གི་ཏག་ཏག་བྱས་ན་བསམ་ཚུལ་འདྲ་པོ་བྱས་ན་འདི་དེ་འགྱུར་གྱི་རྐྱེན་ཞིག་མ་གཏོགས་གཞན་པ་དཀའ་ངལ་མི་འདུག་བསམ་གི་འདུག་ག་རེ་ཟེར་ན་འདུག་སེ་བསམ་བློ་བཏང་པ་ཡིན་ན། ང་ཚོ་ནང་ཆོས་ཀྱི་ཐོག་ནས་ད་ལྟ་ཚན་རིག་གིས་བཤད་བསྡད་པ་དེ་ཨ་ནི་རྩྭ་རྩི་ཤིང་དང་མི་དང་དོན་དག་ག་རེ་ཡིན་ན་ཚང་མ་ཨ་ནི་life་ཟེར་མཁན་དེ་སྐྱེ་ལྡན་གྱི་རིགས་ལ་དེ་ད་ཁས་ལེན་ཐུབ་ར། གནད་འགག་སྐྱེ་ཡོད་མ་རེད། ཡིན་ན་ད་དེ་དང་འབྲེལ་ནས་གཅིག་ག་རེ་ཡོང་དགོས་རེད་ཟེར་ན། ང་ཚོ་ཡང་དབྱིན་ཇི་གི་ཐ་སྙད་ད་ Sentient beings། Sentience ཟེར་མཁན་དེ་ག་རེ། དེ་ཁོང་ཚོ་དེ་དཀའ་ངལ་འཕྲད་དེ་བོད་སྐད་ནང་ལ་ནམ་རྒྱུན་སོང་ན་སེམས་ཅན་སེམས་དང་སེམས་ཡོད་མེད་ཟེར་སྲོག་ཆགས་དང་སེམས་ཅན་དང་དེ་འདྲའི་འགྱུར་བ་འདུག་ད་སྲོག་ཆགས་ད་འདི་བྱས་ཙང་ང་རང་སྒེར་གྱི་ངོས་ནས་བཤད་ན་ནང་ཆོས་ཀྱི་ཐོག་ནས་ཨ་ནི་ག་རེ་ཟེར་སྲོག་ནི་ཚེ་ཡི་དྲོད་དང་རྣམ་ཤེས་རྟེན་གང་ཡིན་པའོ་ཟེར་སྲོག་ཟེར་མཁན་དེ་ལ་ད་ཅིག་ངོ་བོ་འདུག་དེ་འདྲའི་ཅིག་བཤད་ཀྱི་འདུག་བྱས་ཙང་སྲོག་ཟེར་མཁན་དེ་ང་ཁྱོན་ནས་མཛའ་ཚུགས་མེད། ནང་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན། དེ་ནང་བཞིན་ད་ཕ་གིའི་ཨ་ནི་རྩྭ་རྩི་ཤིང་དེ་རྩྭ་དང་རྩི་ཤིང་ལ་སོགས་པ་ལ་དེ་ཡོད་དམ་མེད་དཀའ་ངལ་གཙོ་བོ་དེ་རེད་བསམ་གྱི་འདུག་བྱས་ཙང་དེ་འདྲའི་ཐོག་ལ་ད་ང་ཚོ་ཨ་ནི་འགྲེལ་བཤད་རྒྱག་པའི་སྐབས་ལ་ད་སྔོན་མ་གཞུང་དེ་ཚོ་ནས་གསུངས་བཞག་ཡོད་རེད། དེ་ཡིན་པ་ཡིན་ན་ཡང་ད་དེང་སང་ང་ཚོ་ཨ་ནི་གཅིག་སྤྱི་ཚོགས་ཟེར་ན་མི་འདུག་ཚན་རིག་དང་འབྲེལ་བ་བྱེད་དུས་ལ་ང་ཚོ་སྲོག་ཟེར་མཁན་དེ་ཚན་རིག་གི་ཐབས་ལམ་གྱི་ཐོག་ནས་ང་རང་ཚོ་ནང་ཆོས་ཀྱི་འདོད་ཚུལ་གྱི་སྲོག་གི་རྣམ་གཞག་ཅིག་ཡོད་ར། ཚན་རིག་གི་ཐབས་ལམ་གྱི་ཐོག་ནས་དཔྱད་པ་བྱས་མི་ལ་ཕར་ར་སྤྲོད་བྱས་ཅིག་བྱུང་ན་བསམ་གྱི། རྒན་བློ་བཟང་མགོན་པོ་ལགས། ད་ལྟ་ད་འདི་བརྗོད་ཁ་ཚ་རུ་ཚོགས་འདུ་ཨ་མའི་ཐོག་ལ་ད་མ་རེད། དགོང་དག་གི་བགྲོ་གླེང་འདི་ནང་ལོགས་ལ་སྒོམ་སྒྲུབ་ཉམས་ལེན་བྱས་ནས་ཨ་ནི་ཅིག་གི་སེམས་ལ་ཕན་ཐོགས་ག་ཚོད་ཡོད་མེད་ཅིག་སྐད་ཆ་ཡུན་རིང་པོ་བཤད་སོང་། ང་དེ་དུས་ཚོར་བ་ཅིག་བྱུང་། ད་འདི་བརྟག་དཔྱད་བྱེད་མཁན་འདི་གའི་ཚང་མ་ཚན་རིག་པ་རེད། ཨ་ནི་རྣམ་གྲངས་རིག་པ་གཞི་ལ་བཞག་ནས་དཔེར་ན་གཟའ་འཁོར་གཅིག་དྲན་པ་ཉེར་བཞག་སྒོམ་ཡ་ཨ་ནི་སྦྱངས་པ་བྱས་པ་ཡིན་ན་ཅིག་ཚོར་མྱོང་ལ་འགྱུར་བ་ག་རེ་ཐེབས་ཀྱི་ཡོད་རེད། མིའི་བསམ་བློ་ལ་འགྱུར་བ་ག་རེ་ཐེབས་ཀྱི་ཡོད་རེད། ད་རྣམ་པ་ཚོ་ཚང་མ་ནང་པའི་དགེ་སློང་དགེ་འདུན་པ་རེད། ཅིག་གི་སྒོམ་ཉམས་ལེན་བྱེད་ས་ད་ལྟེ་གནས་སོར་ཞིག་ཆགས་ཡོང་གི་རེད། མི་གི་མྱོང་བའི་ཐོག་ནས་ད་མི་ད་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ས་ཐོབ་པའི་གང་ཟག་མང་པོ་ཡོད་ཀྱི་རེད། ད་འདི་ང་ཚོ་ནམ་རྒྱུན་བཤད་ཡ་ལ་མི་མངོན་པའི་ཚུལ་དུ་ཡོད་རེད་བ། ཡིན་དུས་ཙམ་པ་ད་ཅིག་དེང་དུས་དང་མཐུན་པའི་ཐོག་ནས་ཅིག་སྒོམ་རྒྱག་མཁན་གྱི་སྒོམ་པ་པོ་རང་གི་ངོས་ནས་འདི་སྒོམ་འདི་བརྒྱབ་ན་མྱོང་བ་འདི་འདྲ་ཅིག་ཐོན་གྱི་འདུག་བསམ་པའི་འདི་འདྲས་ཀྱི་ཞིབ་འཇུག་བྱེད་ཡ་གི་དུས་ལ་སླེབས་ཡིན་ན། དཔེར་ན་རྟགས་གསལ་བཏང་པ་སྒང་ལ་ད་ལྟ་རྟགས་གསལ་བཏང་དུས་ཙམ་པ་ཀླད་པའི་ཀླད་རྩ་ལ་ཡ་དབང་རྩ་ལ་ད་འགྱུར་བ་ག་རེ་འགྲོ་གི་ཡོད་མེད་དེ་འདྲས་ཅིག་གནང་གི་འདུག་དཔེར་ན་དཔེ་ཆ་ངག་ཅིག་ངག་ལ་ཟིན་ཡ་ཅིག་རེད་བ། ད་དཔེ་ཆ་ངག་ལ་ཟིན་ཡ་དེ་ལས་སླ་པོ་ཅི་ཡང་མ་རེད་བ། དེ་འདི་འདྲའི་སྐབས་ལ་ཅིག་གི་ཀླད་པའི་ཆ་ཤས་དེ་འདྲ་ལ་འཕོ་འགྱུར་ག་པར་ཡོང་གི་ཡོད་མེད་ད་དེ་འདྲའི་བརྟག་དཔྱད་བྱེད་ཡ་གི་དུས་ཚོད་ཅིག་སླེབས་ཡོད་ན་མེད་ན། ད་དེང་སང་ད་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་ལ་ད་ཡི་མུག་གི་ན་ཚ། དེ་མ་ཡིན་པའི་གི་ད་ཡིན་ནའི་ཅིག་སི་ཁི་ཙི་ཕི་རི་ནི་ཡ་ཟེར་འདྲ་བོ་དང་ཡིན་ནའི་ཧོལ་ད་ཅིག་སེམས་ཀྱི་ན་ཚ་མང་པོ་ཅིག་འཕྲད་འདུག་གོ། ད་ས་མཚམས་ས་མཚམས་ཁ་བྲལ་ཡིན་ནའི་ད་རྒྱལ་ཁབ་རྒྱལ་ཁབ་བར་ལ་ད་མི་མི་སོ་སོ་ག་རེ་ཟེར་དགོས་རེད། ཁྱིམ་ཚང་ནང་ལོགས་ལ་ཡང་ཅིག་མི་འཆམ་པ་མི་མཐུན་པ་དེ་འདྲ་དཀའ་ངལ་མང་པོ་ཅིག་སླེབས་འདུག་གོ། བྱས་ཙང་ད་ཡིན་ནའི་ངོས་ནས་བྱས་ན་ད་ཕྱོགས་གཅིག་ནས་ཁོང་ཚོ་ཁག་ནི་ཡོད་མ་རེད། ད་ཡར་རྒྱས་མགྱོགས་པོ་དེ་འདྲའི་གཅིག་གི་འོག་ལ་འགྲོ་དུས་སྒང་ལ་ད་མི་འཚོ་གནས་བྱས་པ་ལ་ད་སོ་སོའི་ངོས་ནས་ལས་ཀ་མང་པོ་དུས་གཅིག་ལ་ལས་ཀ་མང་པོ་ཞེ་པོ་ཅིག་བྱེད་དགོས་དུས་ཙམ་པ་རང་ཤུགས་ཀྱིས་ད་སེམས་ངལ་དེ་སླེབས། ད་དེའི་དབང་གིས་ད་ཡི་མུག་གི་ན་ཚ་དེ་འདྲའི་ཕོག་ཡོང་གི་འདུག་བྱས་ཙང་འདི་ལ་ཡིན་ནའི་གདོང་ལེན་བྱེད་ཐུབ་མཁན་ད་ཁ་གཏད་རྒྱག་ཐུབ་མཁན་གྱི་ད་ཡིན་ནའི་ཐབས་ཤེས་ཐབས་ལམ་ག་རེ་ཡོད་ན། ཁོང་ཚོ་ད་མང་པོ་ད་ནང་ལོ་མང་པོ་ཞིག་སྔོན་ནས་ད་འཚོལ་བསྡད་དགོས། བྱས་ཙང་ད་ཡིན་ནའི་ཁོང་ཚོ་ད་ཤར་ཕྱོགས་པ་ཁོང་ཚོ་ལ་ལྟ་བྱས་ཡིན་ནའི་ཤར་ཕྱོགས་པ་ཁོང་ཚོ་ལ་ཡིན་ནའི་སྒོམ་ཉམས་ལེན་གྱི་ཐབས་ལམ་འདི་འདྲ་འདུག་ཟེར་བྱས་ནས་ཡིན་ནའི་དོ་སྣང་ད་གཞི་ནས་སླེབས་པ་རེད། ད་1900་ག་ཚོད་ཟེར་ན་ད་1960 50་དེ་བ་ཡིན་ན། ད་དེ་བ་ནས་སླེབས་བྱས་ད་མི་མང་པོ་ཅིག་གིས་ད་ཡིན་ནའི་ཤར་ཕྱོགས་པ་གི་ད་སྒོམ་ཉམས་ལེན་ལ་ཞེ་པོ་ཅིག་དོ་སྣང་སླེབས་པ་རེད་ད། བྱས་ཙང་ཡིན་ནའི་འདི་དོ་སྣང་སླེབས་བྱས་མང་པོ་ཅིག་བརྟག་དཔྱད་བྱས་ད་དངོས་མྱོང་ལག་ལེན་གྱི་ཐོག་ནས་བརྟག་དཔྱད་བྱས་ཡོང་དུས་ཙམ་པ་དངོས་གནས་ཕན་ཐོགས་ཡོད་པ། ནི་སེམས་ཀྱི་ན་ཚ་འདི་ཚོ་རང་བཞིན་གྱིས་ཞི་འགྲོ་ཡི་ཡོད་པ། དངོས་གནས་ད་ཞིབ་འཇུག་དང་བརྟག་དཔྱད་མང་པོ་ཅིག་གི་ཐོག་ནས་བསྟན་ཡོང་གི་ཡོད་རེད་བ། བྱས་ཙང་ནི་གལ་སྲིད་དངོས་གནས་དྲང་གནས་ད་དེང་སང་ནས་སེམས་ཀྱི་ན་ཚ་དང་དེ་ཚོ་ལ་ད་གདོང་ལེན་བྱེད་ཐུབ་མཁན་གྱི་ད་སྒོམ་གྱི་ཉམས་ལེན་འདི་འདྲ་ཡོད་པ་ཡིན་ན་དངོས་གནས་དྲང་གནས་ད་བརྟག་དཔྱད་བྱས་བྱས་ལག་ལེན་བསྟར་དགོས་ཡ་གི་ད་དུས་ཚོད་ཅིག་སླེབས་བསྡད་ཡོད་ཀྱི་རེད་བསམ་གྱི་འདུག་ལགས་ལགས་སོ། ང་ཚོ་ད་ལྟ་ལས་རིམ་གོ་སྒྲིག་ཞུ་ཡུལ་འདི་ད་ལྟ་གྲྭ་ཚང་བློ་གསལ་གླིང་གི་འདུ་ཁང་གི་དབུ་རྩེ་ནས་ཞུ་གི་ཡོད། ཡིན་དུས་ཙམ་པ་ཉི་མ་ལ་ལ་ཞུ་ཡ་དང་འདི་འདྲའི་གི་ཐོག་ནས་ཨ་ནི་འོད་ལ་ཡ་ཁྱད་པར་ཏོག་ཙམ་འགྲོ་གི་འདུག་ཨ་ནི་ལས་རིམ་གཟིགས་མཁན་རྣམ་པ་ཚང་མ་ང་ཚོ་དགོངས་སེལ་ཞུ་གི་ཡིན། ད་སྤྱི་ཟླ་12པའི་ཚེས་པ་18ནས་20བར་དུ་ཨེ་མོ་རི་བོད་ཀྱི་མཐུན་ཚོགས་དང་ད་ག་ནང་བཞིན་ཨ་ནི་དགའ་ལྡན་ཕོ་བྲང་ཡིག་ཚང་གི་ད་སྐྱབས་མགོན་རིན་པོ་ཆེ་གི་མཚན་ཐོག་ལ་ཡོད་པའི་ཏཱ་ལའི་བླ་མའི་དགེ་རྩ་ཐུན་མོང་ནས་གོ་སྒྲིག་གནང་པའི་ཉི་མ་གསུམ་གྱི་ད་གཙོ་བོ་ནང་པ་དང་ཨ་ནི་ད་རིག་གསར་ཚན་རིག་བར་གྱི་ཨ་ནི་བགྲོ་གླེང་གི་ཚོགས་འདུ་ཉི་མ་གསུམ་གྱི་རིང་ལ་ཚུགས་གནང་ཡ་འདིའི་ ད་བརྗོད་གཞི་མ་འདྲ་དང་ཨ་ནི་ད་དགེ་འདུན་པ་སྒེར་གྱི་ཉམས་མྱོང་དང་དེ་འདྲའི་ཐོག་ལ་ང་ཚོ་བགྲོ་གླེང་ཞུས་པ་ཡིན། དེ་རིང་གི་བགྲོ་གླེང་འདི་ནང་ལ་ད་གིན་གོང་ལ་ཞུས་པ་ནང་བཞིན་འབྲས་སྤུངས་བློ་གསལ་གླིང་གི་དགེ་བཤེས་བསོད་ནམས་ཆོས་འཕེལ་ལགས་དང་འབྲས་སྤུངས་སྒོ་མང་གྲྭ་ཚང་གི་རྒན་བློ་བཟང་མགོན་པོ་ལགས། ཨ་ནི་སེ་ར་བྱེས་ཀྱི་རྒན་ཐབས་མཁས་ལགས་བཅས་འདུག་གདན་འདྲེན་ཞུས་པ་ཡིན། རྣམ་པ་ལྷན་རྒྱས་ཚང་མ་ང་ཚོའི་ལས་རིམ་འདི་ཕེབས་པར་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་ཆེ།